This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་7དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་24། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་། ཡུ་རོབ་ཁུལ་དང་ཐེ་ཝན་ནང་བོད་དོན་ལས་འགུལ་དང་། དེ་བཞིན་བོད་ཀྱི་གནས་སྟངས་ངོ་སྤྲོད་ཀྱི་ཐོག་ལ་ལས་འགུལ་ཇི་བྱུང་སྤེལ་ཡོད་མིན་སོགས་པའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་ཁྲིད་འོག་ཨ་རུ་ན་ཅལ་པྲ་དེཤ་མངའ་སྡེའི་མོན་རྟ་དབང་དང་ནུབ་ཀ་མེན་རྫོང་གི་མང་ཚོགས་ནས་གོང་ས་མཆོག་དེ་སྔ་མོན་རྟ་དབང་གི་ས་ཁུལ་བརྒྱུད་རྒྱ་གར་ནང་ཞབས་སོར་འཁོད་དེ། མི་ལོ་60ཉེ་བའི་དུས་དྲན་སྲུང་བརྩི་གི་ཆེད་དུ། དེ་སྔ་གོང་ས་མཆོག་གི་ཕེབས་ལམ་གྱི་ཕེབས་རྗེས་སུ་འབྲངས་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། གོམ་བགྲོད་པ་རྣམས་ནས་ལས་འགུལ་དེ་ཕྱི་ཚེས་21གི་སྔ་དྲོ་ཆུ་ཚོད་8པའི་ཐོག་རྟ་དབང་ནས་འགོ་འཛུགས་ཀྱིས། ལམ་བར་ཐོག་མར་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གི་དགོན་པར་འབྱོར་མཚམས། དགོན་པའི་ནང་གོང་ས་མཆོག་གི་སྐུ་པར་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་རྒྱལ་བའི་ཞབས་བརྟན་གསུང་འདོན་གནང་ཡོད་པ་དང་། དེའི་རྗེས་གོམ་བགྲོད་པ་རྣམས་ལ་མངའ་སྡེའི་བློན་ཆེན་མཆོག་གི་སྐུ་ཟླ་དང་ཨ་མ་ལགས་གཉིས་ཀྱིས་གཟིམ་ཤག་ལ་སྣེ་ལེན་གཟབ་རྒྱས་ཤིག་གནང་ཡོད་པ་དང་། དེ་ནས་ཁོང་རྣམས་མུ་མཐུད་གོམ་བགྲོད་གནང་བའི་ཁྲོད། ལམ་བར་གྲོང་གསེབ་ཁག་གི་མང་ཚོགས་ནས་དད་གུས་ཆེན་པོས་ཕེབས་བསུའི་སྣེ་ལེན་ཞུས་དང་ཞུ་བཞིན་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་གར་གྱི་ANIགསར་འགྱུར་ལས་ཁང་ལ། གོང་ས་མཆོག་སྐུ་གཟུགས་འཕྲོད་བཞེས་གང་ལེགས་ཡོད་པ་དང་། འོན་ཀྱང་སྐུ་ནའི་བབ་ཀྱིས་ཕྱིའི་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཉུང་དུ་བཏང་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནས་བོད་དང་བཙན་བྱོལ་བོད་མིའི་རོགས་དངུལ་མང་དུ་བཏང་སྟེ་བཀའ་འཁྲོལ་གནང་ཡོད་པའི་གནས་ཚུལ་འདུག་ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱུ་འགྲུལ་གྱི་ཁྲིམས་གཞི་བཀའ་འཁྲོལ་གནང་བ་དེ་ནི། ཨ་མི་རི་ཀའི་གཞུང་གི་2018ལོའི་ལྷག་འཕྲོས་ཕྱི་ཟླ་9པ་བར་གྱི་འགྲོ་གྲོན་ཡིན་ཞིང་། བཀའ་འཁྲོལ་ཐོབ་པའི་འགྲོ་གྲོན་ཕོན་ཆེན་པོ་དེའི་ནང་ནས་ཨ་སྒོར་ས་ཡ་8ནི་བོད་ནང་བོད་མི་དང་། ཨ་སྒོར་ས་ཡ་6ནི་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་ཆེད་དུ་བཀའ་འཁྲོལ་ཐོབ་ཡོད་པ་རེད། ད་དུང་ཨ་རིའི་གྲོས་ཚོགས་ཀྱིས་བཙན་བྱོལ་ནང་གི་བོད་པའི་སློབ་གཉེར་ཁག་གི་ནུས་པ་ཇེ་མཐོར་དང་ལས་དོན་ལག་བསྟར་ཡོང་ཐབས་ཆེད་དུ་ཨ་སྒོར་ས་ཡ་3རོགས་དངུལ་འཕར་མ་བཀའ་འཁྲོལ་གནང་བཞག་ཨ་རིའི་གྲོས་ཚོགས་ནས་བོད་ནང་བོད་མི་ཚོར་རོགས་དངུལ་ཨ་སྒོར་ས་ཡ་8བཀའ་འཁྲོལ་གནང་བ་དེ་ནི། བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་། དེ་མིན་གྱི་བོད་ཀྱི་ས་ཁུལ་གཞན་དག་ནང་དུ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་། རྒྱུན་གནས་ཐུབ་པའི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་གཏོང་རྒྱུ། ཤེས་ཡོན་དང་ཁོར་ཡུག་གཅེས་སྐྱོང་ལས་དོན་སྤེལ་རྒྱུར་རྒྱབ་སྐྱོར་གྱི་རོགས་དངུལ་ཡིན་པ་དང་། དེ་བཞིན་བཙན་བྱོལ་བོད་མི་ཚོར་ཨ་སྒོར་ས་ཡ་6གི་རོགས་དངུལ་དེ་ནི། རྒྱ་གར་དང་བལ་ཡུལ་ནང་དུ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ། སྤྱི་ཚོགས་འཕེལ་རྒྱས། བོད་མིའི་སྡོད་གནས་ཡར་རྒྱས་གཏོང་རྒྱུ། དེ་བཞིན་བོད་པའི་སྤྱི་ཚོགས་ནང་མ་འོངས་པའི་མི་རབས་གསར་པའི་འགོ་ཁྲིད་སྐྱེད་སྲིང་དང་། ཤེས་ཡོན་ཡར་རྒྱས་གཏོང་རྒྱུར་དམིགས་པའི་རོགས་དངུལ་གནང་བ་ཞིག་དང་། དེ་མིན་གྱི་རོགས་དངུལ་འཕར་མ་ཨ་སྒོར་ས་ཡ་3དེ་ནི། བོད་པའི་སློབ་གཉེར་ཁག་ནང་གི་ཤེས་འཇོན་གྱི་ནུས་པ་གོང་འཕེལ་ཡོང་ཐབས་དང་། ལས་དོན་ལག་བསྟར་དོན་འཁྱོལ་ཡོང་ཐབས་ཆེད་དུ་བཀའ་འཁྲོལ་གནང་བ་ཞིག་ཡིན་པ་རེད། ཨ་རིའི་གྲོས་ཚོགས་ཀྱིས་བོད་པའི་རོགས་དངུལ་འཕར་སྣོན་བྱས་ནས་བཀའ་འཁྲོལ་གནང་བ་དེ་ནི། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་གིས་གྲོས་ཚོགས་སུ་སྔོན་རྩིས་འཆར་གཞི་ཕུལ་བའི་ནང་། ཕྱི་མིར་ཡར་རྒྱས་ཀྱི་རོགས་དངུལ་གནང་སྲོལ་གྱི་མ་དངུལ་ནས་ཧ་ཅང་གི་གཅོག་ཆ་གནང་པའི་ནང་བོད་པའི་ལས་གཞི་ཁག་ཅིག་ཡང་ཚུད་ཡོད་པ་དེ་དག་གྲོས་ཚོགས་ཀྱི་འཐུས་མི་ཚོས་སླར་གསོ་གནང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་མི་ཆེས་མང་པོ་ཞིག་ཨོ་སི་ཀྲོ་ལི་ཡ་ནང་དུས་ཡུན་ཟླ་བ་6གི་རིང་དམག་སྦྱོང་བྱ་རྒྱུ་ཡིན་པའི་སྐོར་ཨོ་སི་ཀྲོ་ལི་ཡའི་བདེ་སྲུང་བློན་ཆེན་མ་རི་སི་ཕེ་ནི་མཆོག་གིས་རོའི་ཊར་གསར་འགྱུར་ལས་ཁང་ལ་གསུངས་ཡོད་པ་རེད། ཁོང་གིས་གོང་ཞུས་བརྒྱུད་ལམ་ལ་ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་དཔུང་1587ནས་ཨོ་སི་ཀྲོ་ལི་ཡ་ནང་ཟླ་བ་6གི་རིང་དམག་སྦྱོང་བྱ་རྒྱུ་ཡིན་པ་དང་། དེ་ནི་ཨ་མི་རི་ཀའི་གཞུང་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྲུང་སྐྱོབ་དང་འབྲེལ་བའི་འགན་འཁུར་གྱི་གལ་ཆེའི་ལས་འཆར་གྱི་ཆ་ཤས་ཤིག་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་དམག་དཔུང་གིས་ཨོ་སི་ཀྲོ་ལི་ཡ་ནང་དམག་སྦྱོང་གི་ལས་འཆར་དེ་ནི་གཙོ་བོ་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་རྒྱལ་ཁབ་ལ་དབང་ཤུགས་ངོམ་བཞིན་པའི་གནོན་ཤུགས་ལ་གདོང་ལེན་གྱི་སྲིད་ཇུས་ཤིག་ཡིན་པ་དང་། ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་ངོས་ནས་མགྲོན་བདག་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་དམག་དཔུང་ཙམ་མིན་པར། ཉེ་ཁུལ་ཨིན་ཌོ་ནེ་ཤི་ཡ་དང་། གཞན་ཡང་ཉི་ཧོང་། མ་ལེ་ཤི་ཡ། ཧྥི་ལི་པིན། སིང་ག་པོར། ཐའི་ལེན་བཅས་པའི་རྒྱལ་ཁབ་ཁག་གི་དམག་དཔུང་དང་མཉམ་རུབ་ཀྱི་ཐོག་དམག་སྦྱོང་བྱ་རྒྱུར་སོང་། གནད་དོན་འདིའི་ཐད་རྒྱ་ནག་ལ་བློ་མི་བདེ་བའི་ངང་ཚུལ་ཤུགས་ཆེ་ཞིག་ཡོང་རྒྱུ་ཡིན་པ་གསུང་གི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ལ་རྒྱ་ནག་མཉམ་ཞི་བདེ་རྒྱ་མཚོའི་མངའ་ཁུལ་མཚོ་གླིང་གི་བདག་དབང་ལ་རྩོད་རྙོག་གང་ཡང་མེད་པར་སོང་། ཨོ་སི་ཀྲོ་ལི་ཡའི་ངོས་ནས་ད་བར་རྩོད་གཞི་དེའི་ནང་གཟུར་གནས་ལྟ་བུར་བསྡད་ཡོད་པ་དང་། འོན་ཀྱང་ཉེ་བའི་ཆར་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་ཆབ་སྲིད་གནད་དོན་ལ་ཐེ་བྱུས་བྱེད་འགོ་བཙུགས་པའི་དོན་རྐྱེན་རིམ་པ་ཞིག་མངོན་གསལ་གྱུར་བའི་རྗེས་སུ། ད་ཆ་ཨོ་སི་ཀྲོ་ལི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་བྱ་རྒྱུའི་རྣམ་འགྱུར་གསལ་སྟོན་བྱེད་བཞིན་ཡོད་པ་གསུང་གི་ཡོད་པ་རེད། འགྲོ་བ་མིའི་བྱ་སྤྱོད་ཁག་ཅིག་གིས་འཇིག་རྟེན་དེའི་སྟེང་གི་སྐྱེ་དངོས་རྩི་ཤིང་དང་སེམས་ཅན་རིགས་མང་པོ་ཞིག་ཉམས་ཆག་དང་ཇེ་སྡུག་ཏུ་འགྲོ་བའི་ཉེན་ཁ་ཇེ་ཆེར་འགྲོ་བའི་ཁར། འགྲོ་བ་མི་ཡིས་ལོངས་སུ་སྤྱོད་པའི་ཟས་རིགས་དང་འཐུང་ཆུ་གཙང་མ་ཡོང་རྒྱུ། ནུས་པའི་འབྱུང་ཁུངས་སོགས་ལ་ཚབས་ཆེའི་ཉེན་ཁ་བཟོ་གི་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་ཡོད་པ་རེད། དེ་ཡང་འཛམ་གླིང་ནང་འགྲོ་བ་མི་ཡིས་ཁོར་ཡུག་འབག་བཙོག་བཟོ་བ་དང་། གནམ་གཤིས་ཚ་དྲོད་འགྱུར་ལྡོག་གི་དཀའ་ངལ། ནགས་ཚལ་གཙང་སེལ་བཟོ་བའི་ལས་གཞི་ནས་ཟས་རིགས་བཏབ་ཡུལ་ཞིང་ཐང་བཟོ་སྐྲུན་བྱེད་པའི་བར་གྱི་ལས་དོན་ཡོངས་ཀྱིས་རང་བྱུང་ཁོར་ཡུག་གི་གནས་སྟངས་ཇེ་སྡུག་ཏུ་གཏོང་བའི་ཉེན་ཁ་བཟོ་གི་ཡོད་པའི་སྐོར། ཕྱི་ཟླ་3་པའི་ཚེས་23་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་དམིགས་བསལ་རྩི་ཤིང་དང་སེམས་ཅན་ཐོག་ལ་ཕྱག་ལས་གནང་མཁན་ཆེད་ལས་པ་མི་གྲངས་550་ཡིས་སྙན་ཐོ་བཏོན་པ་ཞིག་ཡིན་ཞིང་། དེ་ནི་ཀམ་བོ་ཌི་ཡའི་ནང་ལྷན་ཚོགས་གྲུབ་པའི་རྗེས་འཛམ་གླིང་གི་རྒྱལ་ཁབ་129་ཡིས་ཐག་གཅོད་བྱས་པ་ཞིག་ཡིན་པ་རེད། ད་དུང་སྙན་ཐོ་དེའི་ནང་དམིགས་བསལ་རྩི་ཤིང་དང་སེམས་ཅན་བྱེ་བྲག་ཁག་ཅིག་ནི་མུ་མཐུད་རང་བྱུང་ཁོར་ཡུག་ནང་སྐྱེ་འཕེལ་ཡོང་ཐབས་མེད་པར་འཛམ་གླིང་ཡུལ་གྲུ་གང་སར་ཉམས་ཆག་འགྲོ་བཞིན་ཡོད་པ་དང་། གནས་སྟངས་དེ་ཡིས་འཇིག་རྟེན་དེའི་ཐོག་གི་འགྲོ་བ་མི་ཡི་འཚོ་བ་དང་མི་ཚེའི་སྤུས་ཚད་ཇེ་སྡུག་ཏུ་འགྲོ་བའི་ཉེན་ཁ་དང་། འཇིགས་སྣང་སྐྱེ་གཞི་ཞིག་ཆགས་ཀྱི་ཡོད་པའི་སྐོར་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་བསམ་བློའི་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་པའི་རྗེས་ལ། ཡང་ཡུ་རོབ་ཁུལ་དང་ཐའེ་ཝན་ནང་ལོགས་ལ་ཨ་ནི་ཡང་བོད་མིས་གཙོས་པའི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འབྲེལ་ཡོད་ནས་ཡང་བོད་ཀྱི་གནས་སྟངས་ངོ་སྤྲོད་དང་འདི་གས་ཀྱི་ཐོག་ལ་ལས་འགུལ་ག་རེ་སྤེལ་གནང་ཡོད་མིན་དང་། ཨ་ནི་དམིགས་བསལ་ཡང་ས་བྱི་ཞི་རྒོལ་ཆེན་མོ་དེ་བོད་མི་སྒེར་གྱི་ངོས་ནས་ཡང་བསམ་ཚུལ་ར་ག་རེ་ཡོད་མིན་འདི་གས་ཀྱི་ཐོག་ལ་ངོ་སྤྲོད་ཞུ་གི་ཡིན་ལ། ད་ལྟ་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། ཡུ་རོབ་ཁུལ་ལ་བཞུགས་མཁན་ད་བོད་དོན་གྱི་ཐོག་ལ་དམིགས་བསལ་དོ་སྣང་གནང་མཁན་དང་། ཨ་ནི་འདིའི་སྔོན་ལ་ཡིན་པ་ཡིན་ན་ཡང་བོད་དང་འབྲེལ་ཡོད་ཀྱི་ཚན་པའི་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་ཨ་ནི་ཆུང་བདག་ཀུན་རིག་ལགས་གདན་འདྲེན་ཞུས་ཡོད། ཆུང་བདག་ལགས་ད་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ལགས། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་ཆུང་བདག་ལགས་ཡིན་པ་ཡིན་ན་འདིའི་སྔོན་ལ་ཨ་ནི་སུད་སི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཨ་ནི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་རེད་ལ། ཡང་ནོར་ཝེ་བོད་དོན་ཚོགས་པའི་འགན་འཛིན་གནང་མྱོང་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཁུལ་གྱི་ད་བོད་མི་མང་གི་སྤྱི་འཐུས་གནང་མྱོང་ཡོད་རེད་ལ། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཆུང་བདག་ལགས་ཀྱིས་ད་2008་ཀྱི་ལོ་དེ་ད་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་གཅིག་བྱུང་ཡོད་རེད་ལ། དེའི་ཤུགས་རྐྱེན་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོ་ཡང་གནས་ཚུལ་ཁག་ཅིག་གི་ཐོག་ལ་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན། ད་2008་ཀྱི་ལོ་ལ་ཆུང་བདག་ལགས་ཡིན་པ་ཡིན་ན་ནོར་ཝེ་བོད་དོན་ཚོགས་པའི་འགན་འཛིན་གནང་བྱས་བྱས་ཡོད་རེད། སྐབས་དེ་དུས་ཡུ་རོབ་ནང་ལོགས་ལ་ཡིན་ནའི་བོད་དོན་ལས་འགུལ་གཞི་རྒྱ་ཆེན་པོ་ཅིག་གི་སྤེལ་གནང་ཡོད་རེད་བ། ལགས་རེད། ལགས་རེད། ད་2008་ཀྱི་ལས་འགུལ་དེ་བོད་ནང་སྤེལ་རྒྱུ་དེ་ཕལ་ཆེར་ལོ་མང་པོའི་གཞུག་གུ་ལ་ད་ཤུགས་ཆེ་ཤོས། 80 88་གཞུག་གུ་ལ་ད་ཤུགས་ཆེ་ར་དེར་ཆགས་པ་རེད། དེའི་སྐབས་དེ་རྒྱལ་སྤྱིའི་གསར་འགོད་པ་དང་གསལ་བསྒྲགས་དང་དེ་ཚོ་དཔེ་མི་སྲིད་ཤུགས་ཆེན་པོ་བོད་ནང་བཏོན་གནང་། ད་དེའི་དངོས་གནས་ཧང་སང་ཡག་གི་ལས་འགུལ། ང་རང་ཚོ་མི་ཡང་མང་པོ་བོད་རིགས་སྤུན་ཟླ་མང་པོ་ཅིག་འཛིན་བཟུང་ཡང་བྱས་པ་རེད། སྨན་བཅོས་ཡང་བྱེད་དགོས་ཁེལ་བ་རེད། དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཡིན་ནའི་དེ་མ་འཛེམས་པར་དཔེ་མི་སྲིད་དེའི་ནང་ནས་དམིགས་བསལ་གྱི་གཞོན་སྐྱེས་ཚོ་དཔེ་ཤུགས་ཆེན། བོད་ནང་ཡོད་མཁན་གཞོན་སྐྱེས་ཚོ་གིས་ ངོ་ལོག་ཤུགས་ཆེན་པོ་གནང་བ་ལས་འགུལ་ཤུགས་ཆེན་པོ་གནང་བ་རེད། ཨ་ནི་དེ་ནང་བཞིན་རྒྱལ་སྤྱིའི་ནང་ལ་དེའི་སྐབས་དེ་བོད་དོན་ཐོག་ལ་གསལ་བསྒྲགས་ཤུགས་ཆེན་པོ་ཡོད་ཚུལ། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ཚོགས་པ་དེ་ཚོ་ལ་གསལ་བསྒྲགས་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད། དེའི་སྐབས་དེ་ང་དྲན་གྱི་འདུག་དཔེར་ན་ནོར་ཝེ་ལ་ཡིན་ན་གཞུང་འབྲེལ་རླུང་འཕྲིན་ཁང་གིས་ཡང་སེ་ཡང་སེ་སྐད་བཏང་། ང་མང་ཆེ་ཞུས་མི་འདུག་ནི་ཚོགས་འདུ་ཉི་མ་ཕྱེད་ཀ་ཙམ་རླུང་འཕྲིན་ཁང་ནང་ལ་བསྡད་ཡོད་མཁན་ཁོང་ཚོ་ཡང་སེ་སྐད་བཏང་། བོད་ནང་གནས་ཚུལ་བྱུང་གི་འདུག་ཁོང་ཚོ་ལམ་སང་ཁོང་ཚོ་ལ་རེ་འདུན་དུ་མ་ཡང་དེའི་སྒང་ལ་སྐད་ཆ་བཤད་བྱས་དེ་དུས་དཔེ་གསལ་བསྒྲགས་ཡག་པོ་བྱུང་སོང་། ཨ་ནི་དེའི་སྐབས་དེ་ང་ཚོ་རྒྱབ་སྐྱོར་ཚོགས་པ་དེ་ཡང་ཁོ་རང་ཚོ་ཤུགས་ལས་འགུལ་བོད་དོན་ཐོག་ལས་འགུལ་སྤེལ་ཏེ་ཤུགས་ཆེ་རུ་ཕྱིན། དམིགས་བསལ་གྱི་ང་རང་ཚོ་གི་སྤྱི་ཚོགས་ནང་གི་གཞོན་སྐྱེས་ཚོ་ལ་དཔེ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་དྲག་ཐེབས། ཁོང་ཚོས་བོད་དོན་ཐོག་དོ་སྣང་ཤུགས་ཆེ་སྤེལ། ཁོ་རང་ཚོས་ཨ་ནི་ཚོགས་པ་དེ་ཚོ་ནང་འཛུལ་གནང་བྱས་ནས་ལས་འགུལ་ཤུགས་ཆེན་པོ་སྤེལ་གནང་ཡོད་རེད་ལགས། ལོ། བྱས་ཙང་སྐབས་དེ་དུས་ཨ་ནི་བོད་ནང་གནས་ཚུལ་ཐོན་པ་དེ་གའི་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིན་ནའི་དོ་སྣང་ཆེན་པོ་ཅིག་དང་། དམིགས་བསལ་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཡིན་ནའི་དེ་གའི་གི་ཐོག་ལ་དོ་སྣང་དང་། གསར་འགྱུར་བརྒྱུད་ལམ་ནས་ད་ལྟ་གོང་ལ་ཆུང་བདག་ལགས་ཀྱིས་གསུང་དུས་སྐབས་དེ་དུས་ཡིན་པ་ཡིན་ན་ནོར་ཝེ་གི་གསར་འགྱུར་བརྒྱུད་ལམ་ནས་དོ་སྣང་ཆེན་པོ་ཅིག་གནང་ཡོད་ས་རེད། བྱས་ཙང་དེ་གའི་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་བྱེད་ཡག་གཅིག་དེ་ཡིན་པ་ཡིན་ན་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཅིག་མེད་པའི་དབང་གིས་རེད་ལ། ཡང་སྲིད་དབང་སྒེར་འཛིན་ཅིག་གི་གཞུང་འདི་ནས་ལག་པར་མཚོན་ཆ་མེད་པའི་མང་ཚོགས་ཀྱི་ཁྲོད་ལ་མཚོན་ཆ་བེད་སྤྱོད་བཏང་པ་དེ་གིས་ཨ་ནི་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་ལ། རང་བཞིན་གྱིས་ད་གནས་ཚུལ་དེ་འདྲ་ཅིག་ཐོན་པའི་སྐབས་ལ་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དེ་གས་རྒྱལ་སྤྱིའི་སྤྱི་ཚོགས་ནས་ཤེས་རྟོགས་ཀྱི་ཐོག་ལ་ཡིན་ནའི་དམིགས་བསལ་གྱི་ནུས་པ་ཅིག་ཐོན་ཡོད་རེད། ཨ་ནི་ཆུང་བདག་ལགས་ཁྱེད་རང་གིས་སྐབས་དེ་དུས་ཀྱི་གནས་ཚུལ་དེ་གས་ལ་ཕར་ཕྱིར་དྲན་གནང་དུས་ཅིག་གི་ནུབ་ཕྱོགས་ཡུལ་གྲུའི་ནང་ལོགས་ཀྱི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་དེ་ག་ཚོད་ཅིག་གི་དོ་སྣང་གནང་ཡ་དང་། དེའི་རྗེས་ལ་ཡང་ཁོ་ཚོས་ནི་མུ་མཐུད་བྱས་བོད་ཀྱི་གནད་དོན་ཐོག་ལ་དོ་སྣང་རྒྱབ་སྐྱོར་གནང་ཡ་དེ་གས་ཀྱི་ཐོག་ལ་ཕན་ནུས་རེ་ག་འདྲ་རེ་ཅིག་གཟིགས་ཀྱི་ཡོད་ན། ད་དེའི་དངོས་གནས་དྲང་གནས་ཕན་ཐོགས་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། གང་ཡིན་ཟེར་ན་མི་མང་གི་ཁ་ཡོད་ལག་ཡོད་ཀྱི་དེའི་སྐབས་དེ་གསར་འགྱུར་བོད་ནང་ནས་ངོ་རྒོལ་གནང་བ་དང་ལས་འགུལ་སྤེལ་བ་དེ་གས་དེ་འདྲ་ཚོ་པར་དང་དེ་འདྲ་ཚུར་སླེབས་ཡོང་དུས་གཟིགས་ཡག་ཡོད་དུས་ཙམ་པ། མི་མང་ཐོག་ནས་དུས་རྒྱུན་བོད་དོན་ཐོག་ལ་ཞེ་དྲག་དོ་སྣང་མེད་པ་དེ་ཚོ་དོ་སྣང་ཤུགས་ཆེན་པོ་སླེབས། ཨ་ནི་གཞུང་ཁག་གིས་དེའི་ཐོག་དེའི་སྐབས་དེ་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་འདི་ཤུགས་ཆེན་པོ་གནང་མཁན་བྱུང་ཡོད་རེད། ཡུ་རོབ་རྒྱལ་ཁབ་ཁ་ཤས་ཀྱི་གྲོས་ཚོགས་ནང་ལ་གྲོས་འཆར་ཡང་བཏོན་ཡང་གནས་ཚུལ་བྱུང་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་དེའི་སྐབས་དེ་གནས་ཚུལ་བྱུང་བ་དེ་གིས་དཔེ་མི་སྲིད་ཤུགས་རྐྱེན་ཤུགས་ཆེན་པོ་ཐེབས། དེ་ནས་ཨ་ནི་དེའི་གཞུག་གུ་བོད་ཀྱི་གནས་ཚུལ་དེ་རྒྱུན་རིང་པོ་དེ་གནས་སྟངས་དེ་དང་ལ་དོ་སྣང་དེ་རྒྱུན་རིང་པོ་གནས་ཐུབ་ཡོད་རེད་བསམ་གྱི་འདུག་དེའི་སྐབས་དེ་ང་རང་ཚོ་སྒྲིག་འཛུགས་ཐོག་ནས་ཡང་གསལ་བསྒྲགས་གནང་ཡ་དེ་ཚོ་ཧང་སང་ཡག་གི་ཡག་པོ་ཞིབ་འཇུག་ཡག་པོ་གནང་བྱས། ཨ་ནི་ང་རང་ཚོ་བོད་པའི་གི་ཚོགས་པ་ཁག་ཡིན་ན་རེད། ལས་འགུལ་སྤེལ་མཁན་ཡིན་ན་རེད། གནས་ཚུལ་བོད་ནང་བྱུང་བ་དེ་གའི་དངོས་གནས་ཞིབ་འཇུག་བྱས་ནས་ཁ་ཡོད་ལག་ཡོད་ག་རེ་ཡིན་པ་དེ་ཆ་ཚང་བསྟན་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་ལགས། ལོ། ད་ཆུང་བདག་ལགས་ཡིན་པ་ཡིན་ན་ཡུ་རོབ་ཁུལ་ལ་བཞུགས་ཀྱི་ཡོད་རེད། བྱས་ཙང་ཡུ་རོབ་ཁུལ་ལ་ཡིན་ནའི་ང་རང་ཚོ་ད་བཙན་བྱོལ་བོད་པ་མང་པོ་ཅིག་གི་ཆགས་ཀྱི་ཡོད་རེད་ལ། དེའི་ནང་ལོགས་ནས་ནི་གསར་དུ་འཚར་ལོངས་བྱུང་བའི་ད་གཞོན་སྐྱེས་མང་པོ་ཅིག་ཡོད་རེད། སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ནས་ནི་ཡུ་རོབ་ཁུལ་གྱི་བོད་པའི་གཞོན་སྐྱེས་ཚོ་ཡང་ང་རང་ཚོ་ཅིག་བོད་ཀྱི་གནས་སྟངས་དེ་གའི་གི་ཐོག་ལ་ཤེས་རྟོགས་ཡོང་ཡ། རྒྱུས་མངའ་སློབ་སྦྱོང་ཡོང་ཡ་དེ་ཚོ་ནུས་པ་རེ་ག་འདྲས་ཟིན་ཡོད་ན། ད་འདི་ཡག་པོ་ཞེ་དྲག་བྱུང་། འདི་དམིགས་བསལ་ང་ཚོ་དཔེ་བསྟན་ཡ་རེ་རེ་རེད་དེ། བོད་ནང་གནས་ཚུལ་བྱུང་དགུན་ཁ་སྤྱི་ཟླ་3་པའི་ནང་བྱུང་བ་རེད། འདི་ནས་གཞུག་གུ་ལོ་ད་གའི་ནང་གི་དབྱར་ཁའི་སྐབས་དེ་རྒྱ་ནག་ལ་རྒྱལ་སྤྱིའི་རྩེད་མོ་དེ་འགྲན་བསྡུར་དེ་ཚོགས་ཀྱི་ཡོད་དུས། དེའི་སྔོན་ལ་ཡང་བོད་ནང་གི་གནས་ཚུལ་ཤུགས་ཆེན་པོ་རྒྱ་ནག་གི་རྩེད་མོ་གི་དང་འབྲེལ་བ་དང་མཉམ་དུ་བྱས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་འདི་ཤུགས་ཆེན་པོ་ཞེ་དྲག་དང་ལས་འགུལ་ཤུགས་ཆེན་པོ་སྤེལ། དམིགས་བསལ་གྱི་ཡུ་རོབ་ནང་ལ་ཡོད་པའི་སྡེ་པ་འཚར་ལོངས་བྱས་སྡེ་པ། ང་ཚོ་སྤྱི་ཚོགས་ནང་ལ་བཞུགས་མ་མྱོང་བའི་ད་དེ་ཕྱི་རྒྱལ་རང་ལ་འཚར་ལོངས་གནང་བའི་གཞོན་སྐྱེས་ཚོ་ཡིན་ནའི་ཁོ་ཚོ་སེམས་ཤུགས་དཔེ་མི་སྲིད་འཕར་སོང་བསམ་གྱི་འདུག་ཁོ་རང་ཚོ་ཡིན་ནའི་ལས་འགུལ་དེ་དུས་ཤུགས་ཆེན་པོ་ཞེ་དྲག་སྤེལ་གནང་སོང་ལགས། དེ་གཞུག་གུ་ཨ་ནི་དེ་ནས་ཨ་ནི་ལོ་གཅིག་ཙམ་གྱི་བོད་ཀྱི་གནས་ཚུལ་དེ་སྒང་ལ་རྒྱུན་རིང་པོ་འདུག་གནས་བསྡད་པ་རེད་ལགས། ལོ། བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ད་ཡིན་ནའི་ཨ་ནི་སྤྱི་ལོ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་བྱུང་རྗེས་ལོ་10་འགྲོ་གི་ཡོད་རེད་ལ། དེའི་དུས་ཚོད་ནང་ལོགས་ལ་ང་རང་ཚོ་ད་བོད་ཕྱི་ནང་གི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཡིན་ནའི་ཆེན་པོ་ཅིག་གི་ཕྱིན་ཡོད་རེད། ད་བོད་ཀྱི་དཀའ་རྙོག་འདི་ད་དུང་སེལ་ཐུབ་ཡོད་མ་རེད། མུ་མཐུད་བྱས་ད་ང་རང་ཚོ་བོད་པའི་ངོས་ནས་ཡིན་ནའི་འདི་གས་ཀྱི་ཐོག་ལ་ནི་འབད་བརྩོན་གནང་མུས་ཅིག་གི་ཆགས་ཀྱི་ཡོད་རེད། ད་ལྟའི་དུས་ཚོད་དེ་ཡིན་པ་ཡིན་ན་གནས་ཚུལ་མང་པོ་ཅིག་ལ་འགྱུར་བ་འགྲོ་དུས། མ་འོངས་པའི་ད་ཅིག་གི་བོད་ཀྱི་གནས་སྟངས་དང་དཀའ་རྙོག་སེལ་ཐབས། རྒྱ་ནག་གི་ད་ད་ལྟའི་ཅིག་གི་དཔོན་རིགས་ཀྱི་ད་གནས་སྟངས་འདི་གས་ཀྱི་ཐོག་ནས་ནི་ཆུང་བདག་ལགས་ཀྱིས་ད་ག་འདྲ་རེ་ཅིག་གཟིགས་ཀྱི་འདུག་མ་འོངས་པའི་ད་ང་རང་ཚོའི་གོམ་པ་སྤོ་ཕྱོགས་ཀྱི་ཐོག་ལ། ད་ངས་ཏན་ཏན་དེ་བསྒྱུར་བཅོས་བྱེད་གང་ཡིན་རྒྱལ་ཁབ་ཚང་མའི་ནང་ད་བསྒྱུར་བཅོས་ཞེ་པོ་བྱེད་ཀྱི་ཡོད་རེད། རྒྱ་ནག་ལ་བསྒྱུར་བཅོས་ཏན་ཏན་ཐེབས་ཀྱི་རེད། དམར་ཤོག་རྒྱལ་ཁབ་མང་པོ་ཅིག་ནང་ལ་དཔེར་ན་ཨུ་རུ་སུ་ཡིན་ནའི་རེད། རྒྱལ་ཁབ་གཞན་དག་ནང་ལ་མང་པོ་ཅིག་བསྒྱུར་བཅོས་ཐེབས་ཀྱི་ཡོད་རེད། འདི་ནང་བཞིན་དུས་ཚོད་དང་དཔག་པའི་བསྒྱུར་བཅོས་ཐེབས་ཀྱི་རེད་བསམ་གྱི་འདུག་འདི་འདྲ་ཡིན་དུས། ད་ང་རང་ཚོ་གི་ཕྱག་ལས་གནང་ཡག་དེ་ཚང་མས་ཀྱི་ ལས་འགུལ་སྤེལ་ཡ་འདི་ཚགས་ཚུད་པོ་དང་གནས་ཚུལ་བདེན་པའི་སྒང་ལ་གནང་དགོས་ཀྱི་འདུག་ཨ་ནི་འཚེ་མེད་ད་ལྟ་བར་དུ་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་འཚེ་མེད་ཞི་བའི་ཐོག་ནས་སྤེལ་བ་འདིའི་རྐྱེན་གྱིས་རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་རག་ཡ་དེ་གཅིག་དེ་རེད་བསམ་གི། ང་ཚོའི་གི་ལས་འགུལ་དེ་རང་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཐོག་ལ་རྩོད་ལེན་བྱེད་མཁན་དང་ལས་འགུལ་སྤེལ་མཁན་མང་པོ་དྲག་པོའི་ཐོག་ནས་གནང་གི་ཡོད་རེད། ཡིན་ནའི་ང་ཚོ་བོད་པའི་དེ་ལོ་ད་60་ཙམ་ཅིག་དཔེ་དེ་འཚེ་མེད་ཞི་བའི་ཐོག་ནས་སྤེལ་བ་དེ་དེ་དཔེ་དེ་ཁོང་ཚོ་དཔེ་ལྟ་ས་ཞིག་རེད་བྱས་ནས་དེའི་ཐོག་ནས་རྒྱབ་སྐྱོར་ཞིག་ད་དེ་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་ཚང་མས་དེ་ད་རིང་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་ཐོག་ནས་ངས་འབད་བརྩོན་རེ་འདུན་ཞུ་གི་ཡོད། ཚང་མས་ང་རང་ཚོ་ལས་འགུལ་ག་རེ་སྤེལ་གནང་ནས་འཚེ་མེད་ཞི་བའི་ཐོག་ནས་སྤེལ་གནང་དགོས་ཀྱི་འདུག་ཨ་ནི་བདེན་པ་དེ་ང་ཚོ་ལ་ཡོད་དུས་ཙམ་པ་ཏན་ཏན་ཉི་མ་གཅིག་ཏན་ཏན་ང་ཚོའི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་པའི་རེ་བ་ཡོད། རེ་བ་ཡོད་ཙང་ད་སོ་སོས་ད་ལྟའི་གཟུགས་པོ་གི་ད་ལྕོགས་ཀྱི་མེད་ནས་སེམས་ཀྱི་བཟོད་ཀྱི་མི་འདུག་ཅིག་བྱས། ཨ་ནི་ང་རང་ཚོ་དམིགས་བསལ་གྱི་ང་རང་ཚོ་གི་གཞོན་སྐྱེས་ད་ལྟའི་གཞོན་སྐྱེས་ཚོ་གི་དངོས་གནས་དྲང་གནས་ཅིག་སོ་སོའི་རྒྱལ་ཁབ་དང་འདི་ཐོག་ལས་འགུལ་དང་ལས་འགུལ་སྤེལ་གནང་བྱས་ཡག་པོ་ཞེ་དྲག་ཕྱག་ལས་གནང་པ་དེ་དངོས་གནས་དེའི་གི་རེ་བ་རེ་ཆེན་པོ་འདུག་བསམ་གྱི་འདུག་ལགས། ལོ། ད་ལྟ་བར་ལ་ཡུ་རོབ་ཀྱི་ནི་ཡུལ་གྲུ་ཁག་ནས་ཡང་བོད་ཀྱི་གནས་སྟངས་ཐོག་ལ་དོ་སྣང་གནང་ཕྱོགས་དང་དམིགས་བསལ་ད་འགྲོ་བ་མིའི་ཐོབ་ཐང་དང་དེ་གས་ཀྱི་ཐོག་ལས་རྒྱ་ནག་གི་ཐོག་ལ་ད་མུ་མཐུད་ནི་སྐྱོན་བརྗོད་ཡོད་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད། དེ་གས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་གནས་སྟངས་ཐོག་ལ་དོ་ཁུར་གནང་ཕྱོགས་འདི་ཚོའི་ཐོག་ལ་ཡུ་རོབ་ཀྱི་སྤྱི་ཚོགས་ནང་ལོགས་ལ་ད་འདས་པའི་ལོ་10འི་ནང་ལོགས་ལ་འགྱུར་བ་ག་འདྲས་ཕྱིན་ཡོད་ན། ད་རྒྱུ་ད་ག་ལ་གང་འཚམ་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་དེའི་ཐོག་ལ་ད་རེས་ཉེ་ཆར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་སྐབས་ལ་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ནས་གསུང་བཤད་ཡག་པོ་གནང་འདུག་ཨ། ད་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་ད་འདི་ཚང་མས་མང་ཆེ་མཁྱེན་གྱི་ཡོད། ད་ཡིན་ནའི་དཀའ་ངལ་ཆེ་ག་རེ་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཚོང་འབྲེལ་འདི་དང་འབྲེལ་བ་བྱས་ཏེ་སོ་སོའི་རྒྱལ་ཁབ་ཀྱི་ད་ཡར་རྒྱས་འགྲོ་ཡ་ཐོག་ལ་འདི་འདྲས་ལ་མང་པོ་ཅིག་རེད། འདི་གནང་དགོས། ད་འདི་འདྲ་ཡིན་ནའི་ང་ཚོ་སེམས་ཤུགས་ཆག་ཡོད་མ་རེད་བསམ་གི་འདུག་ང་ཚོས་མུ་མཐུད་གནང་དགོས། གཉིས་ནས་ད་ལྟ་ཡུ་རོབ་ནང་ལ་དུས་སང་གལ་ཆེ་གི་གནས་ཚུལ་ག་རེ་གང་ཐོན་དུས་སང་ད་འཛམ་བུ་གླིང་ནང་ཁོར་ཡུག་དེ་གལ་ཆེན་པོ་བརྩི་བ། བོད་ནང་ལ་ཁོར་ཡུག་གཏོར་བཤིག་གཏོང་དགོས་ཚང་མས་མཁྱེན་དགོས། ད་དེའི་སྒང་ལ་ང་ཚོས་ཞིབ་འཇུག་གནང་བྱས་ཤུགས་ཆེ་ཙམ་བཀའ་མོལ་གནང་ཐུབ་ཡིན་ན། ཁོར་ཡུག་དེ་ལ་ད་ཚང་མས་གལ་ཆེན་པོ་བརྩི་བ། དམིགས་བསལ་གྱི་བོད་ཀྱི་ཁོར་ཡུག་དེ། རྒྱལ་སྤྱིའི་ཨེ་ཤ་ཡ་ནང་ལ་གལ་ཆེ་ཆེ་སྐོར་གང་ལྟར་ད་ཆུ་དེ་ཡོངས་རྫོགས་ཨ་མ་དེ་བོད་ནང་ནས་ཆགས་ཀྱི་ཡོད་དུས་འདི་འདྲ་ཡིན་དུས་འདིའི་སྒང་ལ་ང་ཚོའི་ད་ཚོགས་པ་ཁག་ཡིན་ན་རེད། བོད་དོན་ཐོག་ལས་འགུལ་སྤེལ་མཁན་གྱི་ཁོར་ཡུག་སྒང་ལ་ཤུགས་ཆེ་ན་ཁོར་ཡུག་ཚོགས་པ་དེ་ཚོ་མཉམ་དུ་འབྲེལ་བ་ན་ཨེ་ཤ་ཡ་རྒྱལ་ཁབ་ནང་གི་ཁོར་ཡུག་གི་ཐོག་ལ་ཁོང་ཚོ་མཉམ་དུ་ལས་འགུལ་མཉམ་དུ་མཉམ་རུབ་སྤེལ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཆུང་བདག་ལགས་ཀྱིས་དེ་རིང་ཡང་དམིགས་བསལ་དུས་ཚོད་བཏོན་གནང་བྱས་ཨ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ད་ཕྱི་ལོ་2010འི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་འདི་ཐོན་པ་དང་དེའི་ཁྲོད་ནས་ཡང་བཙན་བྱོལ་ནང་གི་ད་བོད་པ་དང་ཨ་ནི་ཡུ་རོབ་ཡུལ་གྲུའི་ནང་གི་གནས་སྟངས་འདི་གས་ཀྱི་ཐོག་ནས་ང་ཚོ་ཡང་དབྱེ་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་འགྲོ་བ་ལ། ལགས། ད་དེ་ནས་ཡང་ད་ལྟ་ང་ཚོས་མུ་མཐུད་བྱས་ནི་ད་ལྟ་ཡུ་རོབ་ནང་ལོགས་ལ་བཞུགས་པའི་འཇམ་དབྱངས་ཚུལ་ཁྲིམས་ལགས་གདན་འདྲེན་ཞུས་ཡོད། ད་འཇམ་དབྱངས་ལགས་ཡིན་པ་ཡིན་ནའི་བོད་ནང་ལ་དེ་སྔ་ཁོང་གིས་ཡང་ལས་འགུལ་སྤེལ་གནང་མྱོང་ཡོད་རེད་ལ། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་གའི་མཁྱེན་མཁན། དམིགས་བསལ་ད་ལྟ་ཡིན་པ་ཡིན་ན་སུད་སི་ནང་བཞུགས་ཀྱི་ཡོད་དུས་ཡང་ཡུ་རོབ་ཁུལ་གྱི་ད་བོད་པའི་གནས་སྟངས་དང་མང་པོ་ཅིག་ལས་ཁོ་རང་ལ་ཉམས་མྱོང་ཅིག་བྱུང་གནང་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་བོད་ནང་ལོགས་ལ་ཐོན་པའི་ལས་འགུལ་དང་ཨ་ནི་འདས་པའི་ལོ་ངོ་10འི་ནང་གི་འགྱུར་བ་དེ་གའི་ཐོག་ལ་ཡང་ཁོ་རང་གི་སྒེར་གྱི་ངོས་ནས་ཡང་གཟིགས་ཚུལ་ག་འདྲས་བྱུང་ཡོད་མིན་དང་དེ་གའི་ཐོག་ལ་འཇམ་དབྱངས་ཚུལ་ཁྲིམས་ལགས་དང་བཀའ་མོལ་ཞུ་གི་ཡིན། འཇམ་དབྱངས་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་འགྲོ་ལ་འདི་གོ་སྐབས་རག་པ། ལགས། ད་ང་ཚོས་ཡང་ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ལོ་ངོ་10་ཕྱིན་པའི་སྐབས་དེའི་ལེ་ཚན་ཁག་ཅིག་འདུག་སེ་བཟོས་ཡོད་ལ། དེའི་ནང་ལོགས་ནས་ད་མི་སྣ་འདྲ་མིན་གྱི་བསམ་ཚུལ་དང་དེ་བཞིན་ནི་ལས་འགུལ་འདི་ནང་དངོས་སུ་ཞུགས་མྱོང་མཁན་གྱི་མི་སྣ་ཚོ་ལ་བཀའ་མོལ་ཞུ་ཡ་ད་དེ་འདྲས་ཅིག་ཞུས་པ་ཡིན། ད་འཇམ་དབྱངས་ལགས་ཁྱེད་རང་ཡིན་པ་ཡིན་ནའི་ལས་ཡང་རྒྱུན་དུ་ནས་བོད་དོན་ལས་འགུལ་སྤེལ་གནང་མཁན་ཅིག་ཆགས་ཀྱི་ཡོད་རེད། ནི་བོད་ནང་གི་གནས་སྟངས་ག་ལ་གང་འཚམ་ད་རྒྱུས་ཡོད་མཁན་ཅིག་ཡིན་དུས། ད་ས་བྱི་ཞི་རྒོལ་ཆེན་མོ་དེ་ཁྱེད་རང་སྒེར་གྱི་ངོས་ནས་ཡང་ག་འདྲས་རེ་ཅིག་གཟིགས་ཀྱི་ཡོད་ན། ལགས་རེད་འགྲོ་ལ། ད་ད་ལྟ་ས་བྱི་ཞི་རྒོལ་ཆེན་པོ་དེ་ང་ཚོ་ད་བོད་མི་རིགས་ཀྱི་ད་བྱུང་རབས་ལོ་རྒྱུས་ཀྱི་སྟེང་ནས་ད་དཔེར་ན་བོད་སིལ་བུ་ཐོར་བ་ནས་བརྩིས་ཏེ་ད་ད་ལྟ་བར་དུ་ཕལ་ཆེར་ད་འདྲ་གི་གཅིག་གྱུར་གྱི་མི་རིགས་ཀྱི་འདུ་ཤེས་ཟེར་ན་རེད། ད་དེ་འདྲ་གཅིག་གྱུར་གྱི་དེ་འདྲ་གི་ད་ཅིག་བྱུང་མྱོང་མེད་པའི་ལོ་རྒྱུས་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་དེ་ང་ཚོ་ཨ་ནི་བོད་མི་རིགས་དེ་ཇི་སྲིད་གནས་པ་དེ་སྲིད་བར་དུ་ཨ་ནི་ང་ཚོ་དེ་རྩ་ཆེན་པོ་ཞེ་པོ་ཅིག་དེ་རྦད་དེ་དངོས་གནས་མ་འོངས་པའི་ཨ་ནི་བྱུང་རབས་ལོ་རྒྱུས་ནང་ལོགས་ཀྱི་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ཞེ་དྲག་འདྲ་མ་སོང་ན་ཞེ་པོ་ཅིག་རེད་བསམ་སོང་གི་ཨ་ནི་ངས་འདྲ་གི་བསམ་བློ་བཏང་གི་ཡོད། ལགས། ད་ད་ལྟ་ཁྱེད་རང་གིས་གསུངས་དུས་གཅིག་གྱུར་གྱི་འདུ་ཤེས་ཟེར་གསུང་གི། དེ་ཡང་ཅིག་ཞིབ་ཚགས་སུ་ཅིག་གསུངས་པ་ཡིན་ན་ཅིག་ག་འདྲས་སེ་ཆགས་ཀྱི་ཡོད་རེད། རེད། ད་ཆེ་ས་ནས་བཤད་ན་རྒྱལ་ཁབ་ཅིག་གི་གཅིག་གྱུར་གྱི་འདུ་ཤེས་ཡོད་རེད། དེ་ནང་ལ་ཡང་མི་རིགས་གཅིག་གི་འདུ་ཤེས་ཀྱི་གཅིག་གྱུར་ནས་ས་ཁོངས་གཅིག་གྱུར་གྱི་འདུ་ཤེས་དང་གཅིག་གྱུར་མང་པོ་ཞིག་གི་འདུ་ཤེས་མང་རང་བཞིན་གྱི་གོ་རྟོགས་སད་ཡག་གི་གནས་ཚུལ་ཞིག་ཆགས་ཡོད་རེད་ཟེར་ན། ལྷག་པར་དུ་ད་རྒྱ་ནག་གུང་ཁྲན་ཏང་གི་ངོས་ནས་དབང་སྒྱུར་དེ་ལ་ཡ་ད་དངོས་གནས་མི་འདོད་པའི་རྣམ་པ་ད་ཅིག་ཧ་ལས་པའི་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྔ་བྱུང་མྱོང་མེད་པའི་ད་དེ་འདྲའི་གི་ཨ་ནི་ད་རྣམ་འགྱུར་ཅིག་ཨ་ནི་དེ་ནས་ཡང་མི་རེ་ནི་ཅིག་གཉིས་པ་གསུམ་པ་བཞི་པ་ཅིག་ཅིག་བརྗེད་འགྲོ་ངེས་ཀྱི་ཨ་ནི་དེ་ཚོ་གི་ཨ་ནི་སྣེ་ཁྲིད་དེ་ད་ཅིག་བརྡ་ལན་བཏང་མ་སོང་ན་ཞེ་པོ་ཅིག་ད་བསྟན་པའི་གི་ཨ་ནི་ད་དེ་འདྲ་ཅིག་རེད་བསམ་གྱི་འདུག་ལོང་། ད་གཅིག་གྱུར་གྱི་འདུ་ཤེས་ཞུ་ཡག་དེ་ཡོང་ཡག་ལ་གློ་བུར་ཐོལ་རྒྱག་ལ་བྱུང་བ་ཅིག་མ་རེད། ད་ཡིན་ནའི་དེའི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་མང་པོ་ཅིག་དང་ནི་རྒྱུ་རྐྱེན་མང་པོ་ཅིག་ཡོད་དུས་དེ་ག་འདྲ་ཅིག་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། རྩ་བའི་ཆ་ནས་ད་མ་གཞི་ནས་ག་རེ་ཟེར་རེད། ད་ང་ཚོ་མི་རིགས་གཅིག་ཡིན་པ་གི་ཨ་ནི་འདུ་ཤེས་དེ་ཞུ་བྱས་ད་ཅིག་1959ནས་ཅིག་ཨ་ནི་ད་ལྟ་བར་དུ་ད་2008བར་དུ་ལོ་50ཙམ་ཞིག་འཁོར་ཡོད་རེད། དེ་ནང་ལོགས་ཡ་ད་89ནང་ལོགས་ཡ་ད་ནང་བཞིན་གྱི་ལྷ་ས་ནས་ཧེ་ཏང་རིམ་པ་8789ཅིག་ཅིག་ད་ཤུགས་ཆེན་པོ་ཞུ་བྱས་ཡ་དེ་བྱས་ཡོད་རེད། ཨ་ནི་དེ་ཞུ་སྒོ་དེ་ད་དེ་སྐད་སུ་ཡིན་ན་ནི་ཨ་ནི་ཅིག་ད་བརྒྱུད་ལམ་ད་དེ་བཟོ་ཡ་ཞེ་དྲག་གི་ད་སྐྱོ་པོ་རེད། ཨ་ནི་ད་ནང་བཞིན་གྱི་ད་ཅིག་རྒྱ་ནག་གི་དབང་སྒྱུར་བྱས་བྱས་ནི་ད་རྦད་དེ་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཅིག་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་གི་འོག་ནས་ཨ་ནི་གདུག་རྩུབ་ཀྱི་ངང་ནས་དེ་འདྲ་གི་ཅིག་དེ་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་སྐད་སུ་ཡིན་ན་ཡང་ད་ཏེས་ཏེས་ད་ས་གནས་སོ་སོ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་དཔེར་ན་ཆ་མཚོན་ན་མཚོ་སྔོན་ནས་ཡིན་ན་ཡང་ད་དེ་སྐད་སུ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་རེད། ད་ནང་བཞིན་གྱི་རེབ་གོང་དུ་བ་ག་ས་ག་ཕོ་གསར་ཡོངས་རྫོགས་ནས་ཏེས་ཏེས་ད་དོ་སྣང་བྱས་ཡོད་རེད། ཡིན་པ་ཡིན་ན་ཡང་དེ་ནང་བཞིན་གྱི་ཨ་ནི་ཅིག་2008ཀྱི་དེ་ནང་བཞིན་སུ་བྱུང་ཐུབ་ཡོད་མ་རེད། ད་དེ་ད་གློ་བུར་ཐོལ་བྱུང་བྱུང་བ་དེ་འདྲ་ད་མ་རེད། ད་ཅིག་ག་རེ་ཐོག་རེད། ད་ན་ཚ་ཙམ་ལ་སོང་ན་ཞེ་པོ་ཅིག་བསགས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 ་མཐའ་མ་དེ་དངོས་གནས་ད་ཚང་མ་དེ་བྱེད་ཡ་དང་ཡོང་ཡ་མང་དྲགས་བྱས་ཨ་ནི་གཞུག་གུ་དེ་ཨ་ནི་ད་2008ཀྱི་ལོ་ལ་ད་ལྷ་ས་ནས་ཅིག་2008ཀྱི་ཟླ་བ་3པའི་ཚེས་10གི་ཉི་མ་ནས་ཅིག་དེ་ད་ཕར་རིམ་པས་དེ་ཕོ་གསར་ཡོངས་རྫོགས་ཨ་འདྲ་ཅིག་དེ་བྱུང་རྒྱུ་དེ་འདྲ་ཅིག་རེད་ལགས། ལོང་། འཇམ་དབྱངས་ལགས་ཁྱེད་རང་ཡིན་པ་ཡིན་ནའི་དེའི་སྔོན་ལ་དབུས་ཁུལ་ལ་རྒྱུན་རིང་པོ་ཅིག་གི་བཞུགས་ཡོད་རེད། གནས་སྟངས་འདི་གའི་གཟིགས་ཡག་དང་དམིགས་བསལ་ཁྱེད་རང་ཕ་ཡུལ་ཡིན་ནའི་ད་ཨ་མདོ་ཁུལ་ནས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་2008ཀྱི་ལས་འགུལ་དེ་བོད་ནང་ལོགས་ལ་ནི་ས་བྱི་ཞི་རྒོལ་ཆེན་མོ་ས་བོད་ས་ཡོངས་ནང་ལོགས་ལ་ཁྱབ་པའི་ལས་འགུལ་འདི་འདྲ་ཅིག་ཐོན་དུས་སྐབས་དེ་དུས་ཁྱེད་རང་སེམས་ནང་ག་འདྲ་ཅིག་བྱུང་གནང་སོང་། རེད། 86ནས་བྱས་ཏེ་1986ནས་བྱས་ཏེ་ལྷ་སར་བསྡད་པ་རེད། དེ་ནས་དེ་8687གི་ད་ཞི་བའི་ངོ་རྒོལ་བྱས་པ་ནས་བྱས་ཏེ་ད་རིམ་པས་རིམ་པས་རིམ་པས་ད་ཕྱི་ནང་གི་ད་ལས་འགུལ་མང་པོ་ཅིག་གི་ནང་ལ་ད་ཅིག་སྐད་འབོད་དང་འདི་ཕྱིན་ཏེ་འདི་ད་བྱེད་མྱོང་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ལས་འགུལ་མང་པོ་ཞེ་པོ་ཅིག་ད་ཅིག་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ཅིག་ལ་ཡང་འབྲེལ་བ་བྱས་ཡ་རེད། ང་ཚོ་ཅིག་ཅིག་ཅིག་ལ་ཡ་ད་དངོས་གནས་བོད་དོན་གྱི་དྲིལ་བསྒྲགས་བྱེད་ཡ་རེད། བོད་དོན་གྱི་གནས་ཚུལ་དེ་བྱེད་ཡ་རེད། ཨ་ནི་རྩ་བའི་ཆ་གི་ང་རང་ཚོ་ཅིག་བོད་མི་རིགས་ལ་ཡ་བསམ་བློ་ཡོད་རྒྱུ་གི་མི་མང་པོ་ཅིག་ལ་འབྲེལ་བ་བྱེད་ཡ་རེད། དེ་འདྲ་གི་མང་པོ་ཅིག་གི་ནང་ནས་བསྡད་ཡོད་རེད་བ། དེ་དུས་ཙམ་པ་ཅིག་ད་དེ་འདྲ་ཅིག་བྱུང་ཡ་གི་ད་དེ་འདྲ་དེ་བསམ་པའི་ཡུལ་ལ་ཞེ་དྲག་ཡོད་མ་རེད། ད་ཅིག་བྱུང་ན་བསམ་བསམ་ཅིག་དེ་ཡ་ཅིག་ད་དངོས་གནས་བོད་ཀྱི་རྒྱལ་ས་ལྷ་ས་སོགས་ལ་ཕྱིན་ནས་དངོས་གནས་དྲང་གནས་ཀྱི་ཅིག་ལས་འགུལ་ཅིག་ཆོལ་ཁ་གསུམ་གྱི་མི་མང་པོ་ཞེ་པོ་ཅིག་གིས་ཡང་བསྐྱར་ད་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སྒང་ནས་ཅིག་གནང་ཐུབ་ན་ད་དེ་འདྲ་གི་ད་བསམ་བློ་དེ་ཡང་སེ་ཡང་སེ་འཁོར་གི་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་སྐད་ཀྱི་ཅིག་ད་བརྒྱུད་ལམ་དང་དེ་ཚོ་གང་ག་ཧ་ཅང་སྐྱོ་བོ་རེད། ཨ་ནི་ཡིག་ཆ་དེ་ཚོ་ཡིན་ན་མགྱོགས་པོ་མགྱོགས་པོ་སླེབས་ཐུབ་ཀྱི་ཡོད་མ་རེད། གནས་ཚུལ་དེ་ཚོ་ཡིན་ན་ཅིག་གོ་སྤྲོད་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཅིག་རིམ་པས་ད་ཅིག་ག་རེ་ཟེར་རེད། ག་ལེ་ག་ལེ་ཅིག་བྱས་ནས་ཅིག་རླུང་འཕྲིན་ཁང་གཉིས་དེ་ཨེ་ཤ་ཡ་རླུང་འཕྲིན་ཁང་དང་ད་ཨ་རི་རླུང་འཕྲིན་ཁང་དེ་ཚོ་གི་བརྒྱུད་བྱས་ནས་ཅིག་ད་རིམ་པས་རིམ་པས་རིམ་པས་ཅིག་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ད་ནང་བཞིན་གྱི་ད་གཞུག་གུ་གཞུག་གུ་དེ་ཅིག་ད་དྲ་རྒྱ་གི་འབྲེལ་ལམ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་དེ་ནས་རང་བཞིན་གྱི་ད་ཁ་པར་ད་དེ་ཚོ་སྟབས་བདེ་རུ་ཕྱིན་ཙམ་པ་ཨ་ནི་ཅིག་ཡར་རྒྱས་ཞེ་པོ་ཅིག་ཕྱིན་པ་དེ་ད་མངོན་གསལ་དོད་པོ་གི་ཆ་འདྲ་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་ལགས་འོང་། ལོང་། བྱས་ཙང་དེ་འདྲ་ཅིག་ཐོག་ནས་ད་སྐབས་དེ་དུས་ཁྱེད་རང་ནི་ཡུ་རོབ་ཁུལ་ལ་བཞུགས་ཡོད་ཀྱི་རེད་བ། 2008ཀྱི་ལོ་ལ། 2008ཀྱི་ལོ་ལ་ང་ད་སུད་སི་ཡོད་རེད་ལགས་འོང་། ཡུ་རོབ་ལ་ཡོད་རེད་ལགས་འོང་། བྱས་ཙང་ཡུ་རོབ་ཁུལ་ལ་ཡིན་ནའི་ད་ག་ནང་བཞིན་གྱི་ཡང་བོད་ནང་གི་གནས་སྟངས་འདི་གའི་གི་ཐོག་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ཕྱོགས་ལ་ངོ་རྒོལ་གྱི་ལས་འགུལ་མང་པོ་ཅིག་གི་སྤེལ་ཡོད་རེད། དེའི་ཐོག་ལ་ཡིན་ནའི་ཡང་ཡུ་རོབ་ནང་ལོགས་ལ་མི་རབས་གསར་པ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་མཉམ་ཞུགས་གནང་ཡོད་རེད། 2008ཀྱི་ལས་འགུལ་འདིའི་ནང་ལོགས་ལ་ཧ་ལམ་ད་ཚང་མ་ཨ་ནི་མི་རབས་གསར་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གཉིས་བར་དུ་ལ་ཁྱེད་རང་གིས་ག་འདྲ་ཅིག་གཟིགས་ཡོད་ན། གི་མི་རབས་གསར་པའི་ལས་འགུལ་ཅིག་ལ་ཚང་མས་ངོས་འཛིན་ཅིག་ཞུ་གི་ཡོད་རེད་བ། ལགས་རེད་འགྲོ་ལགས། དེ་སྐབས་སུ་ང་ད་ལྟ་སུད་སི་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ང་བོད་ནང་ལོགས་ཡ་སྔོན་མ་ནས་ཕར་ཚུར་འབྲེལ་བ་དང་ངོ་ཤེས་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་ད་ལུས་པོ་དེ་བོད་དང་ཁ་བྲལ་བ་ཡིན་ནའི་བསམ་པ་དེ་ནམ་ཡང་བོད་དང་ཁ་བྲལ་མེད་པ་གི་འདུ་ཤེས་ཅིག་དང་ནི་ག་དུས་ཡིན་ན་ཡང་བོད་ནང་ལོགས་ཀྱི་ཅིག་སོ་སོ་གི་ད་ངོ་ཤེས་པ་ཡིན་ན་རེད། འབྲེལ་བ་ཡོད་ས་ཡིན་ན་རེད། ག་ས་ག་ད་དེ་སྲིད་ང་ཚོ་ནམ་རྒྱུན་གྱི་སྐད་ཆ་བཤད་ཡ་དང་འབྲེལ་བ་དེ་འདྲ་དེ་སྲིད་ཡོད་རེད། ཡོད་དུས་ཙམ་པ་དེའི་སྐབས་སུ་ལྷ་ས་ནས་བྱུང་བ་ནས་དེ་ཅིག་འགོ་བཙུགས་བྱས་ད་གནས་ཚུལ་དེ་ཚོ་གང་ག་ད་ཆོལ་ཁ་གསུམ་ག་ས་ག་གི་གནས་ཚུལ་མང་པོ་ཞེ་པོ་ཅིག་གནས་ཚུལ་གསལ་པོ་གོ་ཡོད་རེད། ཨ་ནི་དེ་དང་འབྲེལ་ཏེ་ཨ་ནི་ཡུ་རོབ་ནང་ལོགས་ཡིན་ན་ཡང་ད་དེ་སོ་སོ་རྒྱུས་ཡོད་པའི་ཆ་ནས་ཅིག་ད་གནས་སྟངས་ཀྱི་སྒང་ནས་དངོས་གནས་དྲང་གནས་ཀྱི་མི་ཚང་མ་ཅིག་གཉིད་སད་པའི་བཟོ་འདྲ་ཞིག་ཅིག་རང་བཞིན་གྱི་དེའི་སྐབས་སུ་ཅིག་ལས་འགུལ་ཞིག་སྤེལ་བ་ཡིན་ན་ཡང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་ཡོད་པའི་སྒང་གི་ལས་འགུལ་ཞིག་དང་། ཨ་ནི་ཅིག་བོད་ཕྱི་ནང་གཉིས་ཆ་ཅིག་གཅིག་གྱུར་གྱི་གཟུགས་པོ་ཁ་ཁ་ཅིག་བསྡད་པ་མ་གཏོགས་བསམ་པ་དེ་རྦད་དེ་གཅིག་གྱུར་གཅིག་སུ་གནས་ཡོད་པ་དང་། ཨ་ནི་ག་པར་ཕྱིན་པ་ཡིན་ན་མིག་ཆུ་དང་། ཨ་ནི་ག་པར་ཕྱིན་པ་ཡིན་ན་སེམས་ཤུགས། ག་པར་ཕྱིན་པ་ཡིན་ན་གཅིག་གྱུར་གྱི་རྦད་དེ་དེ་འདྲ་གི་ད་དེ་གསལ་པོ་ཞེ་དྲག་རེད། ལྷག་པར་དུ་ད་མི་ཅིག་གཞོན་སྐྱེས་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཧ་ལས་ཡག་གི་རྦད་དེ་བསམ་བློ་ནང་ལོགས་ཚོར་བ་ཤུགས་ཆེན་པོ་བྱས་ཏེ། འདི་བ་ནས་ཡིན་ན་ཡང་ང་ཚོ་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་དང་ང་འབྲེལ་བ་ཡོད་རེད། ཁོང་ཚོ་ཚང་མ་དངོས་གནས་མིག་ཆུ་བཏང་བྱས་རྦད་དེ་ཧ་ལས་ཡག་གི་དངོས་གནས་ཡ་མཚན་པ་དེ་འདྲ། ད་ཁོང་ཚོ་དངོས་གནས་སྐྱིད་པོ་འདི་འདྲ་འཚོ་བ་རང་དབང་ལུང་པ་གི་འཚོ་བ་འདི་འདྲ་སྐྱིད་པོ་ཅིག་ཅིག་རོལ་ཅིག་ཡོད་རེད། ད་ཡིན་ན་ཡང་ཅིག་སོ་སོ་གི་མི་རིགས་ཅིག་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེའི་སྒང་ལ་ད་ཁོང་ཚོ་དངོས་གནས་བསམ་པའི་གཏིང་ནས་རྦད་དེ་གདུང་སེམས་མཉམ་སྐྱེད་དང་ཚོར་བ་ཤུགས་ཆེན་པོ་ཅིག་སྒང་ནས་འདི་བྱེད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད་ལགས། ལོང་། ད་ད་ལྟ་འཇམ་དབྱངས་ལགས་ཁྱེད་རང་གིས་གསུང་དུས་ཁྱེད་རང་གི་ནི་ལུས་པོ་འདི་ད་རང་དབང་ལུང་པའི་ནང་ཡོད་པ་ཡིན་ནའི་སེམས་པ་འདི་བོད་ནས་ཁ་བྲལ་མྱོང་མེད་ངོ་སྤྲོད་ཅིག་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་འདས་པའི་ལོ་10འི་ནང་ལོགས་ལ་ཁྱེད་རང་གིས་བོད་ནང་ལོགས་ལ་ད་འབྲེལ་བ་མང་པོ་གནང་ཡོད་ཀྱི་རེད། འདིའི་བརྒྱུད་རིམ་ནང་ལོགས་ལ་བོད་ནང་ལོགས་ལ་འགྱུར་བ་ཆེ་ཤོས་འདི་ག་རེ་གཟིགས་ཀྱི་ཡོད་ན། བོད་ནང་ལོགས་ད་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་ཡིན་ན་ནི་རྒྱ་ནག་གཞུང་གི་ཞེད་སྣང་དང་གདུག་རྩུབ་རྐྱང་རྐྱང་གི་འོག་ནས་ད་རྦད་དེ་ཕར་ནམ་ཅིག་བཞག་ཡོད་རེད་བ། ཨ་ནི་བོད་ནང་ལོགས་ཀྱི་མི་ཚང་མ་གི་བསམ་བློ་གི་གོ་རྟོགས་དེ་ཡང་ཞེ་པོ་ཞིག་འགྱུར་བ་འགྲོ་ཡ་དང་། ཨ་ནི་ཁྲིམས་ལུགས་དང་འདྲ་སྒང་ལ་ཡང་འགྱུར་བ་ཞེ་པོ་ཞིག་འགྲོ་ཡ། ད་ག་ནང་བཞིན་གྱི་སོ་སོ་གི་ས་ཆ་གི་ཁོར་ཡུག་རིག་གཞུང་ཡུལ་སྲོལ་གོམས་གཤིས་ག་རེ་ཡིན་ན་ཡང་ཅིག་ད་ལྟ་སུ་བདག་པོ་རྒྱག་ཡ་དང་། སོ་སོ་དངོས་གནས་དྲང་གནས་རྒྱ་ནག་གཞུང་གི་ག་ཚོད་དབང་སྒྱུར་དང་གདུག་རྩུབ་ག་ཚོད་བྱས་པ་ད་ག་ཚོད་ཀྱི་ཁོང་ཚོ་ཞེད་སྣང་དང་དངངས་སྐྲག་བ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་བསམ་བློ་དེ་ག་དུས་ཡིན་ན་རྒྱ་ནག་གཞུང་གི་དབང་སྒྱུར་བྱེད་མ་ཐུབ་པའི་སྒང་ནས་ག་དུས་ཡིན་ན་སོ་སོ་མི་རིགས་གཅིག་གི་འདུ་ཤེས་དེ་ད་ཧ་ལས་ཡག་གི་ད་དངོས་ཤུགས་བརྒྱུད་གསུམ་ནས་ག་པར་བལྟས་པ་ཡིན་ན་ཡང་ད་ཧ་ལས་ཡག་གི་ཡ་མཚན་པ་གི་ད་ཅིག་ག་རེ་ཟེར་ར་ཧེ་བག་ཙམ་མ་སོང་ཞེ་པོ་ཅིག་གི་ཤོར་བྱས། ད་དངོས་གནས་རྒྱ་ནག་གཞུང་ཡིན་ན་ཡང་དངོས་གནས་དྲང་པོ་བཤད་པ་ཡིན་ན་ད་ཨོ་ད་མི་རིགས་དེ་འདི་འདྲ་བྱས་ནས་བྱེད་ཡ་མི་འདུག་ཨ་ཟེར་ཅིག་ད་འདི་འདྲ་ཅིག་གི་འུ་ཐུག་པའི་ད་ལས་ཀ་འདྲ་བོ་ཞིག་ཆགས་ཡོད་རེད། ག་རེ་ཟེར་ན་ད་བསད་ཡོད་རེད། བཙོས་ཡོད་རེད། ག་རེ་བྱས་ན་ལྷག་པར་དུ་ད་2009ནས་བྱས་བྱས་ད་ཅིག་རང་ལུས་མེར་སྲེག་བཏང་བྱས་རྦད་དེ་ད་ལྟ་གི་འཛམ་གླིང་རང་བཞིན་སྒང་ལ་ལོ་རྒྱུས་བྱུང་མྱོང་མེད་པའི་གནས་ཚུལ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ད་དེ་ཚོ་ཡིན་ན་ཡང་ཅིག་ག་རེ་ཟེར་རེད། ད་ང་ཚོ་མི་རིགས་གཅིག་གི་ཨ་ནི་དེ་འདི་མི་རིགས་འདི་ཇི་སྲིད་གནས་པ་དེ་སྲིད་བར་དུ་ཁོ་རང་ཚོ་གི་མཛད་རྗེས་དང་ཁོ་རང་ཚོ་གི་བློས་གཏོང་གི་ཨ་ནི་ད་དེ་ཚོ་གང་ག་ཧོབ་སྟེ་ཁ་ལ་ད་དུ་ཙམ་པ་ད་ཅིག་ག་གེ་མ་བྱུང་བའི་བཟོ་ཞིག་རེད་པས། ང་ཚོ་བོད་མི་རིགས་འདི་ཇི་སྲིད་གནས་པ་དེ་སྲིད་བར་དུ་མི་རིགས་རེ་རེ་གི་མ་འོངས་པའི་ལོ་རྒྱུས་སྒང་ལ་ད་དངོས་གནས་ལོ་རྒྱུས་ཀྱི་ག་རང་གི་ཅིག་བསྐྲུན་ཡོད་རེད་བསམ་བསམ་གི་འདི་གི་བསམ་བློ་འཁོར་ཡོང་གི་འདུག་ལགས། ལོང་། ད་ད་ལྟའི་གནས་སྟངས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་མི་སྣ་ཁག་ཅིག་གིས་འདུག་སེ་ཅིག་གསུང་གི། ད་འདས་པའི་ལོ་10འི་ནང་ལོགས་ལ་བོད་ནང་ལོགས་ལ་ནི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། གཞུང་ཕྱོགས་ཀྱི་ངོས་ནས་ཡིན་ནའི་ལས་རྒྱ་ནག་སྤྱི་ཡོངས་ལ་ད་དཔལ་འབྱོར་གྱི་ཡར་རྒྱས་ཕྱིན་པ་ནང་བཞིན་གྱི་བོད་ནང་ལོགས་ལ་ད་ག་ནང་བཞིན་གྱི་ད་དཔལ་འབྱོར་གྱི་ཐོག་ལ་ག་ལ་གང་འཚམ་གྱི་ཡར་རྒྱས་ཅིག་ཕྱིན་ཡོད་དེ། ཡིན་ནའི་ལས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་བསམ་བློ་དབང་སྒྱུར་བྱེད་མ་ཐུབ་པ་གསུང་གི་འདུག་ཁྱེད་རང་གིས་ཏག་ཏག་ཨ་ནི་བོད་ནང་ལོགས་ལ་ཕྱི་དངོས་པོའི་གནས་སྟངས་འདི་ཚོ་ཡར་ཕྱིན་ཡོད་ནའི་རང་དབང་མེད་པའི་དབང་གིས་བོད་ནང་གི་བོད་མིའི་བསམ་བློ་འགྱུར་བ་ད་ལྟ་བར་ལ་རྩ་བ་ནས་བཏང་ཐུབ་ཡོད་མ་རེད་གསུང་གི། ཨ་ནི་འདས་པའི་ལོ་10འི་ནང་ལོགས་ལ་བོད་ཀྱི་ཨ་ནི་གྲོང་ཁྱེར་ཆེ་ཁག་དང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཕྱོགས་གཅིག་ནས་ཡིན་ན་བོད་སྐད་ཡིག་གི་ཐོག་ལ་སྲུང་སྐྱོབ་དང་ཨ་ནི་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་འབད་བརྩོན་གནང་ཡོད་རེད་དེ། གྲོང་ཁྱེར་ཆེ་ཁག་ནང་ལོགས་ལ་རྒྱ་མི་རིགས་དང་གཞུང་ཕྱོགས་ཀྱི་ད་རྒྱ་ཡིག་རྒྱ་སྐད་བེད་སྤྱོད་བྱེད་ཡ་ད་འདི་ཚོ་ཤུགས་ཆེན་པོ་གཅིག་ཡིན་དུས། ད་བོད་པའི་ནི་ཕྲུ་གུ་ཆུང་ཆུང་མང་པོའི་ནང་ལོགས་ནས་བོད་སྐད་གཙང་མ་རྒྱབ་མཁན་ཅིག་མི་འདུག་གཞུང་ཕྱོགས་རང་གི་སློབ་གསོའི་ཐོག་ལ་ཡང་རྒྱ་ཡིག་རྒྱ་སྐད་དེ་ཤུགས་ཆེ་རུ་ཅིག་བཏང་ཤག་འདི་གའི་གི་ཐོག་ལ་སེམས་འཚབ་ཡོང་གི་གསུང་གི། གནད་དོན་འདི་གའི་གི་ཐོག་ལ་ཡང་ཁྱེད་རང་གིས་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ལགས་རེད་འགྲོ་ལ། ད་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་རེད། ང་ཚོ་དཔེར་ན་ཆ་བཞག་ན་ད་མི་རིགས་རྒྱ་ནག་གཞུང་གི་སྲིད་བྱུས་དེ་ནམ་ཡང་ཨ་ནི་ག་དུས་ཡིན་ན་ཡང་ང་ཚོ་ཡིད་ཆེས་བྱེད་ཡ་མ་རེད། ལྐོག་ནས་བྱེད་དགོས་རེད་བ། བཤད་པ་གཅིག་དང་ལག་ལེན་བསྟར་བ་གཅིག་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་ག་དུས་ཡིན་ན་ང་ཚོ་མི་རིགས་དེ་གི་ཨ་ནི་དཔེ་རྐང་བཏང་མ་སོང་མ་རྩ་བཏང་མ་སོང་དེ་མེད་པ་བཟོ་ཡ་དེ་ད་ཐབས་ཤེས་གང་ཡོད་ཡོད་བྱེད་དགོས་རེད། ད་དེ་མངོན་གསལ་དོད་པོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་ང་ཚོ་ཕ་ཡུལ་འདྲ་བོ་ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་ཚོ་ཡ་བོད་ཡིག་སློབ་ཡ་དང་དེ་ཚོ་བྱེད་དུས་ཙམ་པ་ཡ་གཞུང་གི་སློབ་གྲྭ་ཡོད་པ་དང་སློབ་གྲྭ་དེ་མ་ཡར་བ་བྱས་ཏེ་ཨ་ནི་བོད་ཡིག་བསླབ་པ་དེ་ཚོ་གང་ག་ཡ་ཅིག་ཡག་པོ་མེད་པ་ཚད་ལྡན་མེད་པ། ཨ་ནི་ད་ནང་བཞིན་གྱི་རྒྱ་ཡིག་རྒྱ་སྐད་རྐྱང་རྐྱང་གཙོ་འཛིན་བྱེད་དགོས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ ད་ནང་བཞིན་གྱི་གྲོང་ཁྱེར་སོ་སོའི་ནང་ལོགས་ཡིན་ན་ཡང་ད་ནང་བཞིན་ཁོ་ཡ་ལ་ད་ཅིག་སྤུ་གུ་ཆུང་ཆུང་དེ་ཚོ་གང་ག་ཡ་ཅིག་བོད་ཡིག་དང་བོད་སྐད་ཀྱི་ཁོར་ཡུག་མེད་ས་དེ་འདྲ་བྱས་བྱས་ནས་ཁོ་རང་ཚོ་གི་ཅིག་སྤུ་གུ་གི་གཉེར་ས་གི་སློབ་གྲྭ་དེ་ཚོ་བཙུགས་པ་ཡིན་ན་ཡང་ད་རྒྱ་ཡིག་དང་དེ་ཚོ་རྒྱ་སྐད་རྐྱང་རྐྱང་དང་རྒྱ་མིའི་གི་ཨ་ནི་དགེ་རྒན་དེ་ཚོ་གཙོ་བོ་གཙོ་འཛིན་བྱེད་ཡ་དེ་འདྲ་ཅིག་བྱེད་དགོས་རེད། ལྷག་པར་དུ་ད་དཔལ་འབྱོར་དང་ཅིག་འཚོ་བའི་གནས་སྟངས་སྒང་ནས་བཤད་པ་ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་གི་ཚོང་པ་ཆེ་ཤོས་ཅིག་ཏོག་ཙམ་འཇོན་ཐང་ཡོད་རྒྱུ་མི་དེ་ཚོ་གང་ག་ད་གཅིག་གཅིག་གཉིས་གཉིས་བྱས་བྱས་རྣམ་པ་ཆེན་པོ་རེད། དཔེར་ན་ཆ་བཞག་ན་རྡོ་རྗེ་བཀྲ་ཤིས་ལྟ་བུ། ད་ནང་བཞིན་ཀརྨ་བསམ་གྲུབ་ལྟ་བུ། ད་ནང་བཞིན་ང་རང་ཚོ་ད་ཚོང་པ་མང་པོ་ཞེ་པོ་ཅིག་ཏོག་ཙམ་ཅིག་མི་རིགས་གཅིག་གི་ཚོང་གི་སྒང་ལ་དངོས་གནས་ཚད་ལྡན་གྱི་ཚོང་ཞིག་བྱས་ཏེ་ཡར་འཕར་ཡོང་ཡ་དེ་ཚོ་གང་ག་ཨ་ནི་རྩ་མེད་བཟོ་དགོས་རེད། ད་ནང་བཞིན་གྱི་ཨ་ནི་བོད་ཀྱི་ཅིག་ག་རེ་ཟེར་རེད། ད་མཐུན་རྐྱེན་དང་དེ་ཚོ་འཛོམས་ས་ཚང་མ་ཁོ་རང་ཚོ་རྒྱ་མི་ཚོ་ཡོང་བྱས་པས་ཏེ་རྒྱ་ནག་འབྱོར་ལྡན་པ་དེ་ཚོ་ཡོང་བྱས་ས་གནས་ཀྱི་ཨ་ནི་ལས་བྱེད་པ་དང་དེ་ཚོ་མཉམ་དུ་དེ་བྱས་ཏེ་མདོ་དབུས་ཁམས་གསུམ་གྱི་ས་ཆ་གི་གཏེར་ཁ་ལ་སོགས་པ་ཨ་ནི་ད་ནང་བཞིན་གྱི་ཐོན་ཁུངས་ག་རེ་ཡོད་པ་ཡིན་ན་དེ་ཚོ་ཁོང་ཚོ་གི་ཨ་ནི་པས་ཏེ་བྱས་ད་མཐའ་མ་དེ་ཨ་ནི་ཧོབ་དེ་ཁ་ལ་ལྟ་དུས་ཙམ་པ་རོང་འབྲོག་མང་ཚོགས་ཞིང་འབྲོག་མང་ཚོགས་ལ་ཡ་ད་ཅིག་ག་རེ་ཟེར་རེད། ཁོང་ཚོ་འཚོ་བའི་མཐུན་རྐྱེན་དང་འཚོ་སྣོན་དང་འདྲ་མང་པོ་ཞེ་པོ་ཅིག་གི་སྒང་ལ་རོགས་པ་བྱེད་ཀྱི་ཡོད་པའི་ཁུལ་ཅིག་རེད། ཡིན་པ་ཡིན་ན་ཡང་དོན་དངོས་སུ་ཕར་བལྟས་འགྲོ་དུས་ཙམ་པ་དེ་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོ་ཧོབ་དེ་ཁ་ལ་རྒྱ་ནག་གཞུང་གི་རོགས་སྐྱོར་དང་རོགས་རམ་མེད་དུས་ཙམ་པ་སོ་སོ་གི་འཚོ་བ་དེ་རང་ཚུགས་ཐུབ་པའི་འཚོ་བ་ཅིག་སྐྱེལ་མ་ཐུབ་པའི་གི་གནས་སྟངས་དེ་ལ་སྐྱེལ་དུས་ཙམ་པ་དེ་ཚོ་ཚང་མ་ལྟ་དུས་ཙམ་པ་ཡ་སྲིད་ཇུས་དེ་དཔེ་དེ་ཁ་འཇམ་པོ་གི་ཁོག་ནག་པོ་གཏིང་ནག་པོ་གི་དཔེ་ཧ་ལས་ཡ་གི་ད་ཉེན་ཁ་ཅན་གྱི་སྲིད་ཇུས་ཅིག་ཟིན་གྱི་ཡོད་པ་དེ་གསལ་བོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་འབྲོག་པ་ཚོ་ཡིན་ན་ཁོ་རང་ཚོ་རང་བཞིན་གྱི་རྒྱ་ནག་གཞུང་དང་སུ་གཅིག་ལ་བརྟེན་མ་དགོས་པ་གི་འཚོ་བ་རང་ཚུགས་ཐུབ་པའི་འཚོ་བ་ཅིག་ཡོད་རེད། ད་དེ་ཚོ་གང་ག་རྦད་དེ་མེད་པ་བཟོས་ཏེ་ཨ་ནི་རང་བཞིན་གྱི་རྒྱ་ནག་གཞུང་བརྟེན་དགོས་ཡ། ད་ནང་བཞིན་ཞིང་པ་ཚོ་ཡིན་ན་ཡང་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་རང་ཚུགས་ཐུབ་པའི་འཚོ་བ་དེ་རྦད་དེ་ག་དུས་ཡིན་ན་སུ་གཅིག་ལ་རེ་མ་དགོས་པ་གི་འདྲ་གི་འཚོ་བ་ཅིག་རོལ་ཐུབ། དེ་ཚོ་ཡིན་ན་ཡང་རྩ་མེད་བཟོ་གི་བཟོ་གི་བཟོ་གི་འགྲོ་དུས་ཙམ་པ་ད་དངོས་གནས་དྲང་གནས་ཀྱི་དེ་ཚོ་སྒང་ལ་ཡང་ང་རང་ཚོ་སུ་དང་སུ་ཡིན་ན་དེ་ཚོ་གཟབ་གཟབ་བྱེད་དགོས་ཡ་དང་ཨ་ནི་དངོས་གནས་དྲང་གནས་ཀྱི་བོད་པ་རེ་རེ་ངོ་རེ་ནས་དངོས་གནས་དེ་ཐུགས་སྣང་གནང་དགོས་ཡ་གི་གནས་ཚུལ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་འོང་། ལགས། འདས་པའི་ལོ་10འི་ནང་གི་བོད་ནང་གི་ད་འགྱུར་བ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་བོད་མིའི་འཚོ་གནས་ལ་ཐུག་པའི་དཀའ་ངལ་དེ་ཡིན་པས་ན་ཉེན་ཁ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་གའི་གི་ཐོག་ནས་ད་ད་ལྟ་ཨ་ནི་མུ་མཐུད་བྱས་ཚང་མའི་ངོས་ནས་ད་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་འབད་བརྩོན་གནང་བཞིན་པ་ཅིག་རེད། ཡིན་ནའི་ལས་འདི་གའི་ལ་ད་དོན་ཕན་ལྡན་པའི་རྣམ་པ་ཅིག་གི་ཐོན་ཡག་མེད་དུས་ད་མ་འོངས་པའི་དུས་ཚོད་ནང་ལོགས་ལ། ང་ཚོས་ནི་ལེ་ཚན་ནང་ལོགས་ལ་ད་འབྲེལ་ཡོད་གནས་ཚུལ་གྱི་ཐོག་ལ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ནི་མ་འོངས་པའི་དུས་ཚོད་ནང་ལོགས་ལ་ཚང་མས་འབད་བརྩོན་བྱེད་ཕྱོགས་དང་དཀའ་ངལ་སེལ་ཐབས་འདི་གས་ཀྱི་ཐོག་ལ་འཆར་གཞི་དེ་ཡིན་པས་ནི་ལོ་5་10འི་འཆར་གཞི་མིན་པར་མི་རབས་གཅིག་གི་འཐབ་རྩོད་ཅིག་ལ་ནི་ངོས་འཛིན་བྱས་བྱས་འཆར་གཞི་ཅིག་བཏིང་དགོས་ཀྱི་ཡོད་པ་གསུང་གི། ལགས་ཡིན་དང་ཡིན། ང་རང་ཚོ་གི་བོད་ཀྱི་གནད་དོན་དེ་ཆུང་ཆུང་མ་རེད་བ། མི་རིགས་གཅིག་གི་གནད་དོན་ཡིན་དུས་ཙམ་པ་དཔེར་ན་ཆ་བཞག་ན། ཅིག་རྒྱ་གར་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཆེན་པོ་ཅིག་ཨ་ནི་ག་རེ་ཟེར་ར་དབྱིན་ཇི་སྒང་ནས་ལོ་200བསྡད་ཡག་གི་ལོ་རྒྱུས་དེ་འདྲ་ཡོད་རེད། ང་རང་ཚོ་བོད་པ་ཟེར་ཡ་དེ་ཉུང་ཆུང་ཆུང་ཅིག་རེད་བ། རྒྱ་ནག་གཞུང་ཆེན་པོ་འདི་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པ་དེ་སའི་གོ་ལ་འདི་སྒང་ལ་ཇི་སྲིད་གནས་པ་དེ་སྲིད་བར་དུ་ང་རང་ཚོ་མི་རིགས་ཀྱི་ཐོབ་ཐང་རེད། མི་རིགས་ཀྱི་དཔེ་དེ་ག་རེ་ཡིན་ན་ང་ཚོ་རྩོད་པ་དེ་ཡ་དེ་རྩོད་ལེན་བྱེད་ཡ་ཐོབ་ཐང་དེ་ཚོ་གང་ག་ལ་དེ་དངོས་གནས་གྲ་སྒྲིག་དེ་མི་རེ་ནས་མི་རེ་གྲ་སྒྲིག་བྱེད་དགོས་རེད་མ་གཏོགས་ང་ཚོ་ཅིག་ལོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་དེ་ཨ་ནི་ལོ་ཁ་ཤས་ཅིག་དང་ལོ་50 60ནང་ལོགས་དེ་ཅིག་སྐད་མ་རེད་བ། དྲང་པོ་བཤད་ན། ཡིན་པས་ན་ད་མ་འོངས་པ་དཔེ་དེ་ང་ཚོ་མི་རིགས་འདི་ཇི་སྲིད་གནས་པ་དེ་སྲིད་བར་དུ་དངོས་གནས་དྲང་གནས་ཀྱི་ང་ཚོ་འཐབ་རྩོད་བྱེད་ཡ་དང་ཨ་ནི་ང་ཚོ་དེ་སྒང་ལ་ཡང་དངོས་གནས་གྲ་སྒྲིག་ཡག་པོ་ཞིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཟེར། ང་ད་ལྟའི་ཆ་ལ་ང་ཚོ་གྲ་སྒྲིག་གི་ད་དུང་ང་ཚོ་ཅིག་སྔོན་མ་ལས་ལྷག་པའི་དེ་ཡག་པོ་བྱུང་ཡོད་རེད་དེ། ད་དུང་ཡིན་ན་ཡང་ད་དུང་ང་ཚོ་གྲ་སྒྲིག་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་དང་ཨ་ནི་དངོས་གནས་དྲང་གནས་ཀྱི་མི་རེ་རེའི་སྒང་ནས་ཨ་ནི་འགན་ཞིག་འཁྱེར་ཏེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར། ལྷག་པར་དུ་བོད་ཕྱི་ནང་གཉིས་ཆར་གྱི་ཤེས་ལྡན་པ་རེད། གནད་ཡོད་ཀྱི་མི་སྣ། ད་ནང་བཞིན་གྱི་སྤྱི་ཚོགས་སྒང་ནས་མིང་ཡོད་རྒྱུ། ད་ནང་བཞིན་གྱི་རྒྱལ་ཁབ་ཕྱི་ནང་ཡོད་ཚད་གོ་གི་གོ་གནས་གོ་ས་ཡོད་རྒྱུ་གི་མི་དེ་ཚོ་གི་སོ་སོ་གི་འཚོ་བ་དང་སོ་སོ་གི་གནས་སྟངས་གཅིག་པོ་མགོ་མ་འཁོར་བའི་སྒང་ནས་ང་ཚོ་མི་རིགས་གཅིག་གི་དཀའ་ངལ་འདི་ཨ་ནི་ངེས་པར་དུ་ཨ་ནི་གཙོ་བོ་ནང་གི་གཙོ་བོ་བཞག་སྟེ་འདི་སྒང་ལ་ཡ་ད་དངོས་གནས་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། དེ་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་དམིགས་བསལ་ད་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་གནས་ཚུལ་ཁག་གི་ཐོག་ལ་ཁྱེད་རང་གི་གཟིགས་ཚུལ་འདི་གའི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་འགྲོ་ལགས། ལགས། ད་དེ་ནས་ད་ལྟ་ང་ཚོའི་ཡང་ལེ་ཚན་ནང་ལོགས་ལ་ནི་ཐེ་ཝན་ནང་ལོགས་ལ་ཡང་འདས་པའི་ལོ་ངོ་10འི་ནང་ལོགས་ལ་དམིགས་བསལ་གྱི་ལས་འགུལ་ནི་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་རེད་ལ། ད་དེ་གས་ཀྱི་ཐོག་ལ་ཡང་གཙོ་བོ་འགན་འཁྱེར་གནང་མཁན་དང་ནི་ལས་དོན་གྱི་ཐོག་ལ་ད་དངོས་སུ་ཞུགས་གནང་མྱོང་མཁན་ནི་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ཚེ་རིང་ལགས་ཡིན་པ་ཡིན་ནའི་ཐེ་ཝན་ནང་ལོགས་ལ་ཡོད་པའི་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་ད་ འགན་འཛིན་འདི་ཆགས་གནང་གི་ཡོད་རེད་ལ། ཨ་ནི་ཐེ་ཝན་བོད་ཀྱི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་གནང་གི་ཡོད་རེད། ཨ་ནི་འདས་པའི་ལོ་ངོ་10་ནང་ལོགས་ལ་བཀྲ་ཤིས་ལགས་སྒེར་གྱི་ངོས་ནས་ཡིན་ནའི་ལས་འགུལ་མང་པོ་ཅིག་གི་སྤེལ་གནང་ཤག་བྱས་ཙང་དེ་འདྲ་ཡིན་དུས་ཡང་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམིགས་བསལ་2008་ཀྱི་ལས་འགུལ་འདི་ཐོན་པའི་རྗེས་ལ་ཡིན་པ་ཡིན་ན་འགྱུར་བ་ར་ག་རེ་ཕྱིན་ཡོད་ན། རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་དོན་གྱི་ད་དངོས་ཡོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡག་གི་ཐོག་ལ་ཐེ་ཝན་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་ན་འདི་གས་ང་ཚོ་ཡང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་ལགས་ཡིན་པ་ཡིན་ནའི་དམིགས་བསལ་ཐེ་ཝན་ནང་ལོགས་ལ་ད་བོད་དོན་ལས་འགུལ་སྤེལ་གནང་མཁན་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁྱེད་རང་ཚོའི་ལས་འགུལ་ཤུགས་ཆེ་ཤོས་དེ་ཡིན་ནའི་སྤྱི་ལོ་2008་ནས་ད་འདས་པའི་ལོ་10་ནང་ལོགས་ལ་ཐེ་ཝན་ནང་ལོགས་ལ་བོད་དོན་ལས་འགུལ་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ལགས། ཁྱེད་རང་ཚོས་ད་འདས་པའི་ལོ་10་ནང་ལོགས་ཀྱི་ལས་འགུལ་འདི་གས་ད་ཐོག་མར་ཅིག་གི་ས་བྱི་ཞི་རྒོལ་ཆེན་མོ་ཟེར་2008་ཀྱི་ད་བོད་ནང་གི་ལས་འགུལ་འདི་གས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་སྤེལ་བ་ཅིག་ཡིན་དུས་ཐོག་མར་སྐབས་དེ་དུས་ཁྱེད་རང་ཚོས་ནི་ལས་འགུལ་ག་འདྲས་འགོ་བརྩམས་གནང་ཡོད་མིན་ད་འདི་གས་ང་ཚོར་ཡང་ངོ་སྤྲོད་ཞིག་གནང་དང་། ལགས་སེ། ཐེ་ཝན་ནང་ཆ་བཞག་ན་ང་ཚོ་ལོ་2004་ནས་ཨ་ནི་སྤྱི་ཟླ་3་པའི་ཏ་རིག་10་30་དུས་སྟོན་གྱི་ལས་འགུལ་དེ་དེ་འདྲས་འགོ་བཙུགས་རེད། འགོ་བཙུགས་པའི་སྐབས་ལ་ཐོག་མར་ཆ་བཞག་ན་ཐེ་ཝན་ནང་ལ་ང་ཚོ་བོད་མི་བདུན་ཙམ་ཞིག་ཨ་ནི་ཅིག་ལམ་ཁ་སྒང་ཁྲོམ་སྐོར་བྱས་བྱས་ཨ་ནི་སྤྱིར་བཏང་དེ་སྐབས་དེ་ལ་ང་རང་ཆ་བཞག་ན་རྒྱ་སྐད་ནི་ག་གེ་ཤེས་ཀྱི་མེད། ང་རྒྱ་གར་ནང་སྐད་བཤད་རྒྱུ་རེད། དེ་མ་ཡིན་པའི་ངེད་ཀྱི་ཨ་ནི་ང་རང་ཚོ་བོད་པ་རོགས་པ་ཚོ་ཡིན་ནའི་རྒྱ་སྐད་རྩ་བ་རང་ག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་ཅིག་ང་ཚོ་མི་བདུན་ནས་འགོ་བཙུགས་བྱས་ཨ་ནི་མཐའ་མ་དེ་བ་དཔེར་ན་ལོ་2009་དེ་བ་སླེབས་པའི་སྐབས་ཆ་བཞག་ན་ཐེ་ཝན་ནང་གི་མི་མང་3000་ཙམ་ཞིག་དེ་འདྲའི་གི་མཉམ་ཞུགས་གནང་ཡས་དེ་འདྲ་བྱུང་ཡོད་རེད། ཨ་ནི་ད་ད་ལྟ་ལོ་2008་ནས་ཨ་ནི་ང་རང་ཚོ་སྤྱིར་བཏང་ཅིག་བོད་པའི་གི་ད་འཐབ་རྩོད་ཀྱི་སྒང་ལ་ཨ་ནི་རྒྱལ་རབས་ལོ་རྒྱུས་གསར་བ་ཆགས་བསྡད་ཀྱི་ཡོད་རེད། ལོ་2008་ཀྱི་ནང་ལ་ཨ་ནི་དངོས་གནས་ད་བོད་ནང་ནས་ཕྱོགས་མཐའ་ཁག་ཚང་མའི་གི་ངོས་ནས་ད་གཅིག་ཏུ་སྤུངས་བྱས་དངོས་གནས་ཨ་ནི་ཅིག་རྒྱ་ནག་གཞུང་ལ་དངོས་གནས་ངོ་རྒོལ་ཧ་ལས་པ་ཤུགས་ཆེན་པོ་གནང་ཡོད་རེད། དེ་བཞིན་དུ་དེ་སྐབས་དེ་བ་ཆ་བཞག་ཡིན་ན་ཨ་ནི་ཐེ་ཝན་གྱི་ནང་ལ་དེ་སྐབས་དེ་ལོ་2008་ཀྱི་ཕྱི་ཟླ་3་པའི་ཏ་རིག་14་ལ་གཞི་བཞག་པ་ཡིན། དེ་སྐབས་དེ་ནི་སྲིད་འཛིན་གྱི་འོས་བསྡུ་གི་དུས་ཚོད་དེ་འཁེལ་བསྡད་ཀྱི་ཡོད་རེད། དེ་སྐབས་དེ་བ་དཔེར་ན་གོ་མིན་ཏང་གི་ཨ་ནི་དཔེར་ན་སྲིད་འཛིན་ཡར་འོས་ཤོག་ལ་བཞེངས་མཁན་ཨ་ནི་མ་ཡིན་ཅོ་ཁོ་རང་ཡིན་ན་ང་ཚོ་དེ་ཕྱི་ཟླ་3་པའི་ཏ་རིག་14་གི་ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་བྱས་ད་ག་ནང་བཞིན་བོད་པའི་གི་ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་དང་ད་ག་ནང་བཞིན་རྒྱ་ནག་གི་ཨ་ནི་འདི་སྒང་ལ་དོ་སྣང་མ་སྤྲད་པ་ཡིན་ན་གོ་མིན་ཏང་གི་ངོས་ནས་དེ་རིང་འདི་འདྲ་ཞིག་ཕ་འདྲ་ཕ་འདྲ་ཞིག་ལ་དམ་བཅའ་ཡང་མང་པོ་ཕུལ་བ་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་དམངས་གཙོ་ཡར་ཐོན་ཚོགས་པ་ཞིག་བཞག་ཡིན་ན་དངོས་གནས་དུས་རྒྱུན་དུ་ཁོ་རང་ཚོ་ད་ཅིག་བོད་པ་བོད་དོན་ཙམ་མ་ཡིན་པ་དངོས་གནས་འགྲོ་བ་མིའི་ཐོབ་ཐང་དང་ཅིག་གཏམ་བརྗོད་རང་དབང་དང་དེ་འདྲའི་གི་སྒང་ལ་ཅིག་ཨ་ནི་མུ་མཐུད་ནས་གང་ཅིག་ཕྱག་རོགས་གནང་བཞིན་དེ་ངེད་ཅིག་ད་ཁོ་རང་འགོ་བཙུགས་ད་ལྟ་བུ་ཆགས་བསྡད་ཡོད་རེད། ཡིན་ནའི་ལོ་2008་ཀྱི་ཉིན་མོ་དང་དམིགས་བསལ་གོ་མིན་ཏང་ཞུགས་དགོས་པའི་དེ་དམིགས་བསལ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ན་དཔེར་ན་གོ་མིན་ཏང་གི་རྩ་ཁྲིམས་ཀྱི་ནང་ལ་ག་འདྲ་ཡིན་ན་ར་དཔེར་ན་ཧ་ནང་མོང་ཧེ་ཙང་ལ་ནི་བོད་དེ་ཨ་ནི་ཅིག་གོ་མིན་ཏང་གི་ནང་ལ་ཡིན་ཞེས་རྩ་ཁྲིམས་ནང་འཁོད་ཡོད་རེད་དེ། ཡིན་ནའི་ལོ་2008་ཀྱི་ལོ་དེ་ལ་ནི་དངོས་གནས་གོ་མིན་ཏང་སྲིད་འཛིན་བཞེངས་མཁན་གཞི་བཞག་ནས་དངོས་གནས་ནི་བོད་དོན་གྱི་ཆེད་དུ་དངོས་གནས་ཧ་ལས་པ་ཅིག་ང་ཚོ་རྒྱབ་སྐྱོར་གནང་དགོས་དེ་འདྲའི་རྣམ་པ་ཡིན་པ་བྱུང་ཡོད་རེད། ད་ལོ་2008་ནས་ཨ་ནི་ད་ལྟ་ལོ་2018་བར་དུ་ལོ་10་གི་ནང་ལ་ད་ང་རང་གི་ངོས་ནས་ཨ་ནི་ཐེ་ཝན་གྱི་ནང་ལ་ད་ཅིག་གང་ལྟར་ལོ་10་གི་ནང་ལ་འགྱུར་བ་ཤུགས་ཆེ་ཤོས་ཤིག་ངས་ག་རེ་མཐོང་བསྡད་ཡོད་ཞུས་པ་ཡིན་ན་ཨ་ནི་ད་དཔེར་ན་ད་ལོ་མང་པོ་ཅིག་ནས་ད་ང་ཚོ་སློབ་གྲྭ་ཆེན་པོ་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ལ་སློབ་ཕྲུག་ཚོ་ལ་ཨ་ནི་ཅིག་བོད་དོན་གྱི་དྲིལ་བསྒྲགས་བྱེད་ག་ལ་ཨ་ནི་ཅིག་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱི་ཟླ་3་པའི་ཏ་རིག་10་ད་དཔེར་ན་ལོ་10་གི་ནང་ལ་ཨ་ནི་དངོས་གནས་ཅིག་གཞོན་སྐྱེས་མང་པོ་ཞིག་འདི་ནང་མཉམ་ཞུགས་གནང་གི་ཡོད་རེད། དེ་བྱས་ཙང་ད་ལན་ད་ལོ་2008་ནས་ལོ་2018་ཀྱི་འདི་ལོ་10་གི་ནང་ལ་ཐེ་ཝན་གྱི་ཨ་ནི་བོད་དོན་གྱི་སྒང་ལ་རྒྱབ་སྐྱོར་གྱི་རྣམ་པ་དེ་ཨ་ནི་ལོ་གཞོན་པ་མང་པོ་ཅིག་གིས་ཧ་ལས་པ་དོ་སྣང་གནང་བསྡད་པ་དེ་ཨ་ནི་ང་ཚོའི་ད་ཅིག་རེ་བ་ཆེ་ཤོས་ཅིག་དང་ཅིག་དོན་དག་འགྲུབ་པའི་གི་ཤུགས་ཆེ་ཤོས་རྣམ་པ་ཅིག་འདི་མཐོང་བསྡད་ཀྱི་ཡོད། ག་རེ་ཞུ་བ་ཡིན་ན་དེ་འདྲའི་གི་ཨ་ནི་ཅིག་གྲོས་ཚོགས་འཐུས་མི་རེད། དེ་མ་ཡིན་པའི་གཞུང་ཞབས་དེ་ཚོ་ཤུགས་ཆེ་ཅིག་མི་རབས་གསར་བ་ཞིག་ཆགས་བསྡད་ཀྱི་ཡོད། དེ་མི་རབས་གསར་བ་དེ་གིས་བོད་དོན་གྱི་སྒང་ལ་ཧ་ལས་པ་དོ་སྣང་གནང་གི་ཡོད་རེད་ཞུ་ཡིན། ལོ། ད་ཐེ་ཝན་དེ་ཡིན་ནའི་རྒྱ་ཆེ་ཤོས་དེ་ད་རྒྱ་མི་རིགས་ཀྱི་སྤྱི་ཚོགས་ཅིག་རེད་ལ་རྒྱ་ཡིག་རྒྱ་སྐད་བེད་སྤྱོད་བྱེད་སའི་ཨ་ནི་སྤྱི་ཚོགས་རྒྱ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ནས་གཞོན་སྐྱེས་ཚོས་འདི་ག་ཚོད་ཅིག་གི་བོད་ཀྱི་གནས་སྟངས་ལ་དོ་སྣང་བྱེད་ཡ་དེ་ག་འདྲས་སེ་བྱུང་བ་རེད། སྤྱིར་བཏང་ཐེ་ཝན་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ད་ཅིག་ང་ཚོ་དེ་འདྲའི་སེམས་བལྟས་ཡོང་དུས་ཐེ་ཝན་དེ་དཔེ་མ་སྲིད་ཞི་བདེ། ད་ད་ལྟ་ཐེ་ཝན་དམངས་གཙོ་ཞེ་པོ་ཅིག་ཡོད་རེད། དངོས་གནས་ད་རིང་བོད་པའི་གི་མི་ཅིག་བོད་རྒྱལ་དར་འཁྱེར་བྱས་སྲིད་འཛིན་ལས་ཁུངས་མདུན་ལ་ཨ་ནི་བོད་པའི་གི་གང་ལྟར་ཅིག་གཏམ་བརྗོད་ག་རེ་བཤད་པ་ཡིན་ན་ག་རེ་བསམ་པ་ཡིན་ན་མ་བཤད་ཆོག་ཡ་གི་དེ་འདྲའི་གི་རང་དབང་ཐོབ་ཐང་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་ལ་ཐེ་ཝན་ལ་ཡང་རྒྱ་ནག་གི་གནོན་ཤུགས་ཧ་ལས་པ་ཤུགས་ཆེན་པོ་ཡོད་རེད། དེ་འདྲ་མང་པོ་ཅིག་ཡོད་རེད། ཐེ་ཝན་གཞོན་སྐྱེས་ཁོ་རང་ཚོ་གི་འདི་སྒང་ལ་ཅིག་ཡ་ད་སྔོན་མ་ནང་བཞིན་མིན་པ་དེང་དུས་ཀྱི་གཞོན་སྐྱེས་དེ་ཚོ་དངོས་གནས་རྒྱལ་སྤྱི་དང་འབྲེལ་བ་བྱས་ཡོང་དུས་འདི་འདྲའི་དཀའ་ངལ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དངོས་གནས་ཨ་ནི་བོད་ཀྱི་ནང་ལ་ཡོད་ཤག་ཡ་ང་ཚོ་ང་རང་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་རྒྱ་ནག་གི་གདུག་རྩུབ་ཞེ་པོ་ཅིག་ བཏང་གི་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་དངོས་གནས་བོད་ནང་ལ་དངོས་གནས་བོད་མི་གཏུམ་ནག་དེ་གི་སྐུ་ལུས་མེར་སྲེག་བཏང་བ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཁོ་ཚོ་དོ་སྣང་ཡོད་པའི་རྐྱེན་གྱིས་ཨ་ནི་དངོས་གནས་དམིགས་བསལ་གྱི་ཨ་ནི་ཞུ་དེ་ལ་ཐེ་ཝན་གྱི་ཕྱིས་སུ་གཞོན་སྐྱེས་མང་པོ་ཅིག་ཨ་ནི་དུས་རབས་སྔོན་མ་ཆ་བཞག་ན་དངོས་གནས་ཁོ་རང་གི་རྒན་པ་ཚོ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་པའི་བཀའ་དྲིན་གྱིས་ཨ་ནི་ད་རིང་དངོས་གནས་ཐེ་ཝན་གྱི་ནང་ལ་རང་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་བྱེད་དུས་ཁོ་ཚོས་ཀྱི་ཨ་ནི་དངོས་གནས་བོད་ནང་གི་དཀའ་ངལ་དེ་མཐོང་ཡོང་དུས་ཁོ་རང་ཚོ་སྔོན་མ་རྒན་པ་ཚོ་གི་ཨ་ནི་ཅིག་གདུག་རྩུབ་དང་དཀའ་ངལ་ག་འདྲ་བྱུང་མ་བྱུང་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་པ་ཡིན་ས་རེད། དེ་འདྲ་བྱས་བྱས་ཨ་ནི་བོད་དོན་གྱི་སྒང་ལ་གཞོན་སྐྱེས་ཚོ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཅིག་གནང་བསྡད་འདུག་ལགས། ལོང་། བྱས་ཙང་ད་འདས་པའི་ལོ་10ནང་ལོགས་ལ་བཀྲ་ཤིས་ལགས་ཁྱེད་རང་སྒེར་གྱི་ངོས་ནས་ཡིན་ནའི་ལས་འགུལ་མང་པོ་ཅིག་གི་སྤེལ་གནང་ཡོད་རེད། ཁྱེད་རང་གིས་རྐང་འཁོར་བཏང་གནང་བྱས་ཡང་བོད་ཀྱི་གནས་ཚུལ་ངོ་སྤྲོད་གནང་ཡ་དང་དེ་མ་ཡིན་པའི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ཡོད་རེད། ཁྱེད་རང་སྒེར་ལ་ཨ་ནི་འདི་ག་ཙམ་ཅིག་ལས་འགུལ་སྤེལ་ཡག་གི་སེམས་ཤུགས་འདི་ག་འདྲས་སེ་བྱུང་ཡོད་ན། ད་དམིགས་བསལ་ད་ང་ཚོ་ཚང་མ་གཅིག་པ་རེད། དཔལ་འབྱོར་ནང་ཆ་བཞག་ཡོད་ད་ལྟ་བར་དུ་སོ་སོ་ལུང་པ་མཐོང་མ་མྱོང་རེད། མི་སུ་པ་ཡིན་སུ་འདྲ་ཞིག་ན་སོ་སོ་ལུང་པ་ལྟ་འདོད་ཡོད་རེད། སོ་སོ་ལུང་པ་མཐོང་འདོད་ཡོད་རེད། དེ་གི་རང་དབང་དེ་རྩ་བ་ནས་རག་ཡོད་མ་རེད། ད་དཔེར་ན་ང་རང་ཚོ་མི་ཐོག་དང་པོ་ཆ་བཞག་ན་ང་རང་གི་ཕ་མ་ཆ་བཞག་ན་ཕ་མ་གཉིས་ཆ་གྲོངས་ཚར་རེད། ཁོ་རང་ཚོ་གི་སྙིང་རྗེ་རེ་བ་བོད་ནང་ལོག་འགྲོ་ཡོད་རེད། དེ་ནི་གནས་ཚུལ་མང་པོ་ཅིག་ང་ཚོ་ཧ་གོ་བསྡད་དུས་མི་ཐོག་འདི་གི་ནང་ལ་དངོས་གནས་ད་ཅིག་ང་ཚོའི་ཕ་མའི་གི་གཉིད་ལམ་ཡིན་ན་རེད། སོ་སོ་ལུང་པ་ལ་ཕར་ལོག་འགྲོ་བའི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དེ་ཚོ་ཚང་མ་ང་ཚོའི་གི་ལས་འགན་ཡིན་ཨ་བསམ་བྱས་ཏེ་སེམས་པ་ནང་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་གཉིས་པ་དེ་ཐེ་ཝན་ནང་གཞི་བཞག་པ་ན་དཔེར་ན་ལོ་2008ལ་རྒྱ་ནག་གི་ད་ལྟ་ཨོ་ལིམ་པིག་གི་ཊོར་ཆི་འགྲོ་བའི་སྐབས་དེ་ང་ཇ་པན་ལ་ཕར་ཕྱིན་རྗེས་ཞག་པོ་23རྗེས་ཇ་པན་གྱི་ཉི་ཧོང་གི་དེ་བཙོན་ཁང་ནང་ཞག་པོ་23བསྡད་རེད། ཞག་པོ་23བསྡད་ནས་མཐའ་མ་དེ་ལ་ཨ་ནི་སྒོར་མོ་ཇ་པན་གྱི་དངུལ་སྒོར་མོ་འབུམ་5ཅིག་ཆད་པ་བརྒྱབ་བྱས་ཨ་ནི་ང་ཕ་ནས་ཐོན་སླེབས་ཏེ་ཨ་ནི་ཞག་པོ་23ང་བཙོན་ཁང་ནང་ཡོད་པའི་སྐབས་དུ་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་རབ་དང་རིམ་པ་མང་པོ་ཅིག་ཨ་ནི་དངོས་གནས་འདི་སྒང་ལ་ང་ལ་རྒྱབ་སྐྱོར་བྱས་བྱས་ད་ག་ནང་བཞིན་གྱི་ཅིག་ཁོ་རང་ཚོ་ཕ་གིའི་ཉེན་རྟོག་ཕ་གི་ལ་ང་བཅུག་བཞག་བྱས་ཕ་གིའི་འདི་བཙོན་ཁང་འདི་ནང་ལ་ཉེན་རྟོག་པ་ལ་ཁོ་ཚོས་ཁ་པར་བཏང་། ད་ག་ནང་བཞིན་གྱི་ཇ་པན་གྱི་གཞུང་འབྲེལ་མིན་པའི་ཚོགས་པ་དང་རིང་མིན་སོ་སོ་གི་ཚང་མས་ཨ་ནི་ཁོ་རང་ཚོ་དངུལ་ཞལ་འདེབས་བརྒྱབ་བྱས། ད་ག་ནང་བཞིན་ཡང་ད་ངས་མཐའ་མ་དེ་འབུམ་5ཅིག་ང་ལ་ཆད་པ་བརྒྱབ་དེ་ཆ་བཞག་པས་ན་ང་རང་དངུལ་བཏང་ཡོད་མ་རེད། ཚང་མ་མི་མང་ཚོ་ཞལ་འདེབས་བརྒྱབ་བཞག་ཡོད་རེད། འོ། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཚོ་གིས་ཨ་ནི་དངོས་གནས་ཅིག་གི་ད་ལྟ་ཁྲིམས་རྩོད་པ་འཚོལ་ཡས་ལ་སོགས་པ་དང་དེ་འདྲ་ཚང་མ་འགྲོ་སོང་རྒྱུན་རིང་མེད་པའི་ཐོག་ནས་བཏང་། དེ་སྐབས་དེ་ཞག་པོ་23ང་བཙོན་ཁང་ནང་བསྡད་པའི་སྐབས་དེ་ལ་ཨ་ནི་ང་རང་སེམས་པ་ནང་སེམས་ཐག་བཅད་བྱས་མ་འོངས་ང་ཐེ་ཝན་ལ་ཕར་ལོག་ཚར་བའི་མཇུག་གུ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ག་འདྲས་ཤིག་ཡོད་པ་ཡིན་ན་རེད། དཔེར་ན་ང་ཚོ་ཐད་ཀར་བོད་དང་ཐད་ཀར་ང་རང་རྒྱལ་ཁབ་དང་འབྲེལ་བ་མེད་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གཞུང་ལ་ལས་འགུལ་ག་འདྲས་བྱས་ན་ང་མཉམ་ཞུགས་བྱེད་ཀྱི་ཡིན་བསམ་བྱས་འདི་ནང་སེམས་པ་ནང་སྤོབས་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ཚུར་སླེབས་ནས་ལོ་2008ཞག་པོ་23ཕ་གིའི་ཇ་པན་བཙོན་ཁང་ནང་བསྡད་ཚུར་སླེབས་ཚར་བའི་མཇུག་གུ་དེ་ཐེ་ཝན་མི་མང་གིས་ཐེ་ཝན་ཁོ་རང་ཚོ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཡི་འཐུས་མིའི་འོས་བདམས་པའི་སྐབས་དུ་མི་12ཅིག་བདམས་དགོས་རེད། འདི་ནང་ལས་ཁོང་ཚོ་གིས་ད་འོས་གཉིས་པ་གསུམ་པ་ནང་བླུགས་བྱས་ད་ཕལ་ཆེར་ད་ལྟ་ལོ་6ཙམ་བྱས་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་འཐུས་མི་བྱས་བསྡད་ཀྱི་ཡོད། ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་འཐུས་མི་བྱེད་དགོས་དེ་ངའི་གི་སེམས་པ་ནང་ང་རང་ཚོ་ང་རང་ལ་ཁྱད་པར་ཞིག་ག་རེ་མཐོང་བསྡད་ཀྱི་ཡོད་ཞུ་ན་ཉེས་ཡངས་ཚོགས་པའི་གི་མཚན་ཐོག་ལ་རྒྱལ་སྤྱི་གི་ཚོགས་འདུ་ནང་འགྲོ་ཡ་ལ་སོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་ལས་འགན་གཙོ་བོ་དེ་ཆབ་སྲིད་བཙོན་པ་དང་འགྲོ་བ་མིའི་ཐོབ་ཐང་ཆགས་བསྡད་ཀྱི་ཡོད། དེ་ལ་ཆབ་སྲིད་བཙོན་པ་ནི་བོད་ནང་ལ་མང་ང་ག་ཡིན་ན་ཡོད་མ་རེད། རྒྱ་ནག་གཞུང་གིས་རྩ་བ་རང་ཁས་ལེན་གྱི་ཡོད་མ་རེད། དེ་འདྲའི་གི་སྒང་ལ་ཅིག་ཡར་མར་ལས་ཀ་བྱེད་ལ་སོགས་པ་དེ་འདྲའི་གི་གོ་སྐབས་ཤུགས་ཆེན་པོ་ཞིག་རག་ཡོང་དུས། འདི་གོ་སྐབས་དེ་ད་དངོས་གནས་མི་ཚེ་གི་ནང་ལ་ག་ན་མི་ཐོག་འདི་གི་ནང་ལ་དངོས་གནས་ང་བོད་མི་ཞིག་ཡིན་པའི་གི་ངའི་ལས་འགན་ཡིན་བསམ་བྱས། འོ་དེ་འདྲའི་བྱས་བྱས་ཨ་ནི་བསམ་བློ་ནང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ལོང་། ད་2008ནས་ད་ལྟ་བར་ལ་འདས་པའི་ལོ་10འི་ནང་ལོགས་ལ་ཐེ་ཝན་ནང་ཆ་བཞག་པ་ཡིན་ནའི་ལས་རྒྱ་ནག་སྐམ་ས་ཆེན་པོ་ནས་ད་ཐེ་ཝན་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་གྱི་རྒྱ་མི་རིགས་འདི་མང་པོ་ཅིག་རེད་ལ། ཐེ་ཝན་གྱི་སློབ་གྲྭ་ཆེན་མོ་ཁག་ནང་ལོགས་ལ་རྒྱ་ནག་སྐམ་ས་ཆེན་མོའི་སློབ་མ་སློབ་སྦྱོང་ལ་བསྐྱོད་མཁན་དེ་ལས་རིམ་པས་མང་རུ་ཅིག་གི་ཕྱིན་བསྡད་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལས་ཁྱེད་རང་ཚོས་ཡང་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དང་དེ་གས་ཨ་ནི་ངོ་སྤྲོད་གནང་ཡ་དང་དེའི་ཨ་ནི་ལས་འགུལ་ཅིག་གི་སྤེལ་གནང་ཡོད་དུས། དེ་གས་ཀྱི་ཐོག་ནས་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་གྱི་མི་སྣ་རྒྱ་མི་རིགས་ཀྱི་སྤྱི་ཚོགས་གཅིག་པ་ཡིན་པས་ཐེ་ཝན་ནང་ལོགས་ལ་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཡ་དང་དེ་གས་ཀྱི་ཐོག་ལ་ནུས་པ་ག་འདྲ་རེ་ཅིག་གི་ཐོན་ཡོད་ན། ལགས་སེ། ཨ་ནི་ད་ལྟ་གི་སློབ་གྲྭ་ཁག་གཞི་བཞག་པ་ཡིན་ན་ད་ནི་ལོ་7་8ཕལ་ཆེར་ལོ་2008ཀྱི་སྔོན་ལ་གཞི་བཞག་པ་ལོ་2006་7དེ་བ་ལ་ང་སློབ་གྲྭ་ཆེན་པོ་ལ་འགྲོ་བའི་སྐབས་དེ་དེ་དུས་ཀྱི་རྒྱ་ནག་སྐམ་ས་ཆེན་པོ་སློབ་གྲྭ་ཕྲུ་གུ་ཐུག་པའི་སྐབས་ཀྱི་ཁོ་རང་ཚོ་དྲི་བ་བསྐུལ་སྟངས་རེད། ད་ག་ནང་བཞིན་ཁ་ཤས་ཀྱིས་ང་ཚོའི་མདུན་རང་ལ་རྩ་བ་རང་ང་ཚོ་མཉམ་ཐུག་གི་མི་འདུག་ལ། ད་དེ་ནས་ཀྱི་བར་ལ་ད་ལྟའི་ལོ་10ནང་ལ་གཞི་བཞག་པ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་ཨ་ནི་ཉེ་ཆར་དཔེར་ན་སློབ་གྲྭ་ཁག་ལ་འགྲོ་བའི་སྐབས་དུ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་ཏེ་སློབ་གྲྭ་ཕྲུ་གུ་ཁོ་རང་ཚོ་གི་དྲི་བ་བསྐུལ་སྟངས་རེད། སྤྱིར་བཏང་ཁོ་རང་ཚོ་ཐད་ཀར་ང་ཚོ་མཉམ་དུ་ཅིག་པར་རྒྱག་ཡ་ལ་སོགས་པ་དང་ཁོ་རང་ཚོ་མིང་འདོན་ཡ་ལ་སོགས་པ་འདི་ནི་རྩ་བ་རང་བྱེད་ཆོག་གི་མེད་ཟེར་ནས་ཁོ་རང་ཚོ་དང་པོ་ནས་ཞུས་ཡོང་གི་འདུག་རེད། ཡིན་ནའི་ཁོ་རང་ཚོས་བསམ་ཚུལ་བཤད་པའི་སྐབས་དེ་ལ་ང་རྒྱ་ནག་ནང་ལ་ཡོད་པའི་སྐབས་དུས་ང་ཚོའི་བསམ་བསྡད་ཀྱི་ཏཱ་ལའི་བླ་མ་འདི་ད་རིང་ང་ཚོའི་དམངས་གཙོ་ལུང་པ་ནང་སླེབས་ཡོང་དུས་ཀྱི་ཨ་ནི་ཏཱ་ལའི་བླ་མ་གི་ཅིག་ལོ་རྒྱུས་དང་དེབ་དང་ད་ལྟ་ཅིག་མང་པོ་མཐོང་ཡོང་དུས་རྩ་བ་རང་ཏག་ཏག་འགྲིག་གི་མི་འདུག་དེ་ལ་ང་ཚོ་རྒྱ་ནག་གཞུང་གིས་བཤད་བཞག་པ་དེ་རྩ་བ་རང་མ་རེད་བཞག་སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་དཔེ་མ་སྲིད་ཀྱི་ཞི་བདེ་དཔེ་མ་སྲིད་ཀྱི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཐུབ་པ་ཡིན་ན་བོད་ཙམ་མ་ཡིན་པའི་རྒྱ་ནག་ལ་ཞི་བདེ་རག་ཡ་དང་དེ་འདྲའི་སློབ་གྲྭ་ཕྲུ་གུ་ཁོ་རང་ཚོ་དེ་འདྲ་ཞིག་ཞུས་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ཅིག་དཔེར་ན་ད་ལྟ་སློབ་གྲྭ་ཕྲུ་གུ་ཁ་ཤས་ཤིག་བཞག་པ་ན་ཁོ་རང་ཚོ་ནི་སྔོན་མ་ལོ་2008ལ་ནི་ཨོ་ལིམ་པིག་ཊོརཆ་གི་ངོ་རྒོལ་ཤུགས་ཆེན་པོ་འགྲོ་བའི་སྐབས་སུ་ཁོ་རང་ཚོ་ད་ལྟ་ཧའི་སི་ཀུལ་ད་ལྟ་སློབ་གྲྭ་ཕྲུ་གུ་ཆུང་བ་ཡིན། དེ་སྐབས་དེ་བ་ལ་གཞི་བཞག་ཡིན་ན་ང་ཚོ་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་གི་ངོས་ནས་ཧ་གོ་བ་རེད། དེའི་གོ་སྟངས་དང་ད་རིང་ཁྱེད་རང་ཚོ་ང་དེ་བཙན་དམངས་གཙོ་ལུང་པ་ནང་སླེབས་ནས་ཁྱེད་རང་ཚོ་བོད་པའི་གི་གཞོན་སྐྱེས་དང་ད་ག་ནང་བཞིན་བོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པའི་གི་འཐབ་རྩོད་ལས་འགུལ་སྤེལ་སྟངས་འདི་ཨ་ནི་ང་ཚོ་སྔོན་མ་གོ་བསྡད་དེ་དང་ད་ལྟ་མཐོང་བསྡད་དེ་རྩ་བ་རང་ནས་མ་རེད་ཤག་ཁྱེད་རང་ཚོ་དངོས་གནས་དམངས་གཙོ་གི་ལམ་སྲོལ་གཞིར་བཟུང་ཨ་ནི་དངོས་གནས་ཁྲིམས་དང་མཐུན་པ་ཐོག་བྱས་ཨ་ནི་ཅིག་གཏམ་བརྗོད་རང་དབང་ངོས་ནས་ཨ་འདི་འདྲ་འདི་འདྲ་རེད་ཤག་སྔོན་མ་ང་ཚོ་བསམ་བསྡད་དེ་རྩ་བ་རང་མ་དེ་འདྲ་ཞུས་དེ་ངས་བལྟས་མ་སོང་མང་པོ་འདུག་ཡང་རེ་གཉིས་ཅིག་ཨ་ནི་དངོས་གནས་ངོ་རྒོལ་ཤུགས་ཆེན་པོ་བྱས་བྱས་ང་ཚོ་སྐད་ཆ་བཤད་ག་འགྲོ་བའི་སྐབས་སུ་སྐད་ཆ་འགོ་བཙུགས་ཚར་ཟིན་རེད་དེ། ཡིན་ནའི་ཤར་རྒྱག་ཁོ་རང་ཚོ་ཁྱེད་རང་ཨ་ནི་རྒྱ་ནག་གཞུང་ལ་དང་པོ་ཐུགས་རྗེ་ཆེ་ཞུ་དགོས་ཡོད། གཉིས་པ་དགོངས་དག་ཞུ་དགོས་ཡོད། ང་ཚོའི་རྒྱ་ནག་གཞུང་གིས་ཁྱེད་རང་ཆེད་དུ་འགྲོ་སོང་ཞེ་པོ་ཞིག་བཏང་ནས་ཁང་པ་མེད་ས་ལ་ཁང་པ་བརྒྱབ། ལམ་ཁ་མེད་ས་ལ་ལམ་ཁ་བཟོས། ད་ག་ནང་བཞིན་གྲངས་ཉུང་མི་རིགས་ལ་བཤད་ཀྱི་ཁྱེད་རང་ཚོ་ལ་འགྲོ་སོང་ཞེ་པོ་ཞིག་བཏང་བསྡད་ཡོད་རེད། འདི་བྱས་ནས་ཐུགས་རྗེ་ཆེ་ཞུ་དགོས་ཡོད། ཨ་ནི་ཁྱེད་རང་ཚོ་ཆ་བཞག་ན་ཅིག་དམངས་གཙོ་ལུང་པ་བསྡད་བྱས་ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བྱས་ནས་སྐྱོན་འཛུགས་བྱས་ནས་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། འདི་གི་ཆེད་དུ་དགོངས་དག་ཞུ་དགོས་བསམ་དེ་འདྲ་ཡང་ཅིག་རེ་གཉིས་དེ་འདྲའི་ཨུ་ཚུགས་རྒྱག་ནས་བཤད་བསྡད་མཁན་ཡང་མང་པོ་འདུག་ལོ། དེ་ཚོ་ཡང་ཤུགས་ཆེ་ཅིག་རྒྱ་ནག་ཁོ་རང་ཚོ་ཅིག་འབྲེལ་བ་ཡོད་ཞེས་ཞུས་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ལགས། ལོ། དེའི་སྐབས་ལ་ནི་བཀྲ་ཤིས་ལགས་ཁྱེད་རང་ཚོས་ལན་འདེབས་ག་འདྲས་གནང་གི་ཡོད་ན། སྤྱིར་བཏང་དང་པོ་ང་ཚོ་གི་འདི་ཁོ་རང་གི་དོགས་པ་ཡོད་པ་དེ་མར་སྤེལ་ཡག་ཆེད་དུ་འགྲེལ་བཤད་ཞེ་པོ་རྒྱབ་ཀྱི་ཡོད་དེ། ཡིན་ན་མཐའ་མའི་ཁོ་གི་རྒྱབ་ལྗོངས་ལྟ་ཡོང་དུས་ཁོ་རང་རྐང་བཙུགས་ནས་ལབ་བཞག་རྒྱུ་ཡིན་པའི་གཞུག་གུ་དེ་ཐག་ཆོད་ས་གང་ཡང་མི་འདུག་རྒྱུན་ནས་རང་ཐག་ཆོད་ས་རྒྱུན་ནས་མེད་པའི་གཞུག་གུ་ལ་ཨ་ནི་དཔེར་ན་ཐེ་ཝན་སློབ་ཕྲུག་ཁོ་རང་ཚོ་གི་ཨ་ནི་བར་ལ་ཐག་བཅད་བྱས། དཔེར་ན་ད་ལྟ་一边一国ལབ་ན་ཐེ་ཝན་སྐད་རེད་བ། ད་དཔེར་ན་བོད་པའི་ནང་དཔེར་ན་བོད་བོད་ཡུལ་ལ་སྐྱེས། རྒྱ་རྒྱ་ཡུལ་ལ་སྐྱེས་ཞུ་ཡས་ཅིག་ཡོད་རེད་བ། ད་ག་རང་མཐའ་མ་ཁོ་རང་ཚོ་དེ་འདྲ་སྐད་ཆ་བཤད་ཡོང་གི་རེད་དེ། ཡིན་ནའི་རེ་གཉིས་ལ་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་འགྲེལ་བཤད་ཨམ་ཅོག་ནང་རྩ་བ་རང་འགྲོ་གི་མི་འདུག་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་འཛུགས་བྱས་པའི་སྐབས་དེ་བ་ལ་ངེད་ཀྱིས་ཐད་ཀར་ག་རེ་ཞུ་དགོས་ལབ། ཁྱེད་རང་ཚོ་གཞུང་གིས་དཔེར་ན་ད་དེ་རིང་ཁྱེད་རང་དེ་ཐེ་ཝན་དམངས་གཙོ་ལུང་པ་ཞིག་ནང་ཕེབས་བསྡད་ཡོད། དེ་བྱེད་དུས་ཡག་པོ་བྱས་ནས་གཟིགས་རོགས་བྱེད། སྤྱིར་བཏང་ལོ་2008ཀྱི་ཨོ་ལིམ་པིག་ཊོར་ཆི་དང་ད་ག་ནང་བཞིན་གྱི་བོད་ནང་སྐུ་ལུས་མེར་སྲེག་བཏང་མཁན་དང་དེ་ཚོ་ཚང་མ་ཁྱེད་རང་ཚོ་གཞུང་གི་སྐྱབས་མགོན་རིན་པོ་ཆེ་ཁྱེད་རང་བཤད་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་རེད་དེ། ཡིན་ནའི་ཁྱེད་རང་ཚོ་དངོས་གནས་འགོ་ཚུགས་པ་ནི་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་དགོས་པ་ཞིག་རེད། ད་རིང་ང་ཚོའི་བོད་པའི་སྤྱི་ཚོགས་དེ་ནང་ལ་ནང་པ་སངས་རྒྱས་ཀྱི་ཆོས་དང་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་དེ་འདྲས་ཅིག་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བོད་པའི་མི་དེ་དཔེ་མི་སྲིད་ཞི་བདེ་སྒང་ལ་ཡོད་རེད། ད་རིང་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ནང་ཆོས་དང་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན་ཨ་ནི་ད་རང་ཉིད་ལོ་རྒྱུས་ནང་ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད། བོད་པའི་མི་དེ་ག་ག་ཚོད་ངར་མ་ཡོད་རེད། བོད་པའི་མི་དེ་ཅིག་ད་ལྟའི་མཐོང་བསྡད་མཁན་དེ་ཅིག་བྱང་ཆུབ་ཀྱི་སེམས་ཁྱེར་བྱས་དཔེར་ན་ཅིག་སྙིང་རྗེ་ཞེ་པོ་ཡག་སྙིང་རྗེ་ཞེ་པོ་ཅིག་ནས་བཞུགས་བསྡད་མཁན་དེ་ད་ལྟའི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་འདི་དངོས་གནས་དཔེར་ན་སོ་ནེ་ང་པོ་སྐབས་དེ་བ་གཞི་བཞག་པ་ཡིན་ན་དེ་བ་མི་ག་ག་ནང་མ་བོད་ཆུང་པོ་ལ་ད་དེ་འདྲའི་ག་ཚོད་འགྲེལ་བཤད་སྐྱོན་པ་ཡིན་ན་ཁོ་རང་ཚོ་རྒྱུན་ཨམ་ཅོག་འགྲོ་གི་མི་འདུག་ཡིན་ནའི་ཨ་མ་དེ་ཨ་ནི་ང་རང་ཞུས་དེ་དེ་དངོས་གནས་རྒྱ་ནག་གཞུང་གིས་དངོས་གནས་སྐྱབས་མགོན་རིན་པོ་ཆེ་ཡག་པོ་བྱས་ནས་མཁྱེན་རྟོགས་ཡོད་ན་ཨ་ནི་གོང་ས་མཆོག་ལ་ད་མཚན་སྨད་ག་བ་ག་བ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་བལྟས་བྱས་ད་རེས་དངོས་གནས་ཨ་ནི་ཅིག་བོད་པ་ནང་དཔེ་མ་སྲིད་ཞི་བདེ་དཔེར་ན་ད་བོད་ནང་ལ་ཨ་ནི་མི་བརྒྱ་དང་ད་ལྟ་150ང་རང་སྐུ་ལུས་མེར་སྲེག་བཏང་ཡོད་རེད་དེ། གལ་སྲིད་བོད་པའི་མི་དེ་ཨ་ནི་དངོས་གནས་ཁྱེད་རང་ཚོ་བཤད་པ་ནང་བཞིན་གྱི་ད་མི་དཔེ་མ་སྲིད་ཀྱི་ཧམ་པ་ད་ག་འདྲ་ཅིག་འཕྲོག་བཅོམ་བྱེད་མཁན་ང་རྒྱལ་རླུང་བྱས་འཁྲུག་པ་རྒྱག་མཁན་ཡིན་པ་ཡིན་ན་ད་སོ་སོ་ཐག་གཅོད་ཚར་རེད། རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་ཀྱི་རེ་གཉིས་ཅིག་མཉམ་དུ་ཁྲིད་འགྲོ་བ་ཡིན་ན་ཧ་ལས་ཁྱད་མེད་རེད་བ། དེ་འདི་སུ་གང་གིས་གནང་ཡོད་མ་རེད། དངོས་གནས་ཞི་བདེ་རང་གི་འོ་དེ་འདྲའི་ཞུ་རྒྱུ་བྱུང་སོང་ལ། ཡིན་ནའི་རྒྱ་ནག་ཐད་དེ་ངས་སློབ་གྲྭ་ཕྲུ་གུ་མང་པོ་ཅིག་གིས་དེ་འདྲའི་བོད་པའི་སྐོར་ལ་ད་ག་བ་ག་བ་ཁོ་རང་ཚོ་རང་གི་སྐོར་ལ་དཔེར་ན་ལེའུ་ཞའོ་ཕོ་གི་རེད། ད་ག་ནང་བཞིན་ཨའི་ཝེ་དེ་འདྲའི་སྐོར་ལ་ཧ་མ་གོ་མཁན་མང་པོ་སླེབས་བསྡད་འདུག་ལགས་སོ། ད་ལྟ་ཁོ་རང་ཚོ་ཅིག་རྒྱ་ནག་རང་གི་གཞུང་དང་འབྲེལ་བ་ཡོད་བཞག་པ་རེད་ཤག་མ་གཏོགས་ཅིག་ཁོ་རང་ཚོ་སེམས་ནས་ཞུ་ཞུ་ཞུ་ཐུབ་པ་ལས་ཆགས་ཀྱི་མི་འདུག་ལ། ལགས། བཀྲ་ཤིས་ལགས་ཁྱེད་རང་ཚོས་མུ་མཐུད་ཐའེ་ཝན་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཐུན་མོང་གི་ཐོག་ནས་ཨ་ནི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་ཡ་ཡིན་ནའི་རེད། པར་རིས་འགྲེམས་སྟོན་འདི་འདྲ་གནང་ཡ་རེད། རྐང་འཁོར་འདུག་སེ་སྐོར་སྐྱོད་གནང་བྱས་ཨ་ནི་ཐའེ་ཝན་ནང་ལོགས་ཅིག་གི་ཡུལ་སྐོར་ལ་ཡོང་མཁན་མང་སའི་ས་གནས་ནང་ལོགས་ལ་བོད་ནང་དངོས་ཡོད་ངོ་སྤྲོད་གནང་ཡ་ད་དེ་འདྲས་ཅིག་གནང་གི་ཡོད་རེད་ལ། ང་ཚོས་དོ་སྣང་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐབས་འཕྲལ་གྱི་ད་བོད་ནང་ལོགས་ལ་ཐོན་པའི་གནས་ཚུལ་འདི་གའི་རང་ལ་དམིགས་པའི་ཐོག་ནས་ལས་འགུལ་ཁག་ཅིག་སྤེལ་གནང་གི་འདིའི་བརྒྱུད་རིམ་ནང་ལོགས་ལ་རྒྱ་ ཡིག་སྲུང་སྐྱོབ་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་རེད། བོད་མིའི་ཐོབ་ཐང་དང་ནི་རང་སྲེག་ངོ་རྒོལ་གྱི་གནས་ཚུལ་དེ་འདྲས་ཐོན་ཡོང་པའི་སྐབས་ལ་ཡིན་ནའི་ད་ག་ནང་བཞིན་གྱི་ཁྱེད་རང་ཚོས་ད་དངོས་ཡོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་གཅིག་ལ་བཞག་གནང་པའི་ཐོག་ནས་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད་བ། ལགས་འོང་ལགས། ད་ལྟ་དམིགས་བསལ་གྱི་ད་ལྟ་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་བསྡད་མཁན་ཡུལ་སྐོར་སྤྲོ་འཆམ་རེད། དེ་ཚོ་ལ་ང་ཚོ་དམིགས་སུ་ཨ་ནི་དེ་རྒྱ་མི་གང་དུ་ཡོད། དཔེར་ན་ད་ལྟ་དེ་ང་ཚོ་འགྲོ་བསྡད་ས་ས་ཆ་དེ་ཚོ་ཆ་བཞག་ཡོད་ན་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་ཡོང་ས་ཤུགས་ཆེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་དང་མ་འདྲ་བ་ཕྱིས་སུ་དངོས་གནས་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་བསྡད་མཁན་དེ་ཚོ་ཡིན་ན་ཡང་ང་ཚོ་ལ་དོ་སྣང་ཤུགས་ཆེན་པོ་འདུག་མང་པོ་གང་ལྟར་ཅིག་ང་རང་གི་ཁ་ཡོད་ལག་ཡོད་ལ་བྱུང་བཞག་པ་ཞིག་བཞག་པ་ཡིན་ན་དངོས་གནས་ཁོ་རང་ཚོ་མི་ཚོགས་མང་པོ་དཀྱིལ་ནས་ལག་པ་སྤྲད་ཡོང་མཁན་འདྲ་བྱུང་སོང་། མཐེ་བོ་བརྐྱངས་ཡོང་མཁན་འདྲ་བྱུང་སོང་། དེ་བྱེད་དུས་ཡིན་ནའི་ཁོ་རང་ཚོ་ཅི་ཡང་ཁོ་རང་ཚོ་དོགས་ཟོན་བྱེད་དགོས་ཀྱི་འདུག་ག་ལ་ཕར་ལུང་པར་ལོག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ནང་ལ་གཏོང་ག་རེ་ཞིག་དང་ཁོ་རང་ཚོ་ནང་ལ་རྒྱ་ནག་གཞུང་གིས་བཏང་བཞག་མི་དེ་ཡོད་པ་ཡིན་ས་རེད། དེ་བྱེད་དུས་ཁོ་ཚོས་ཅིག་ང་ཚོ་ལ་ཅིག་ལག་པ་སྤྲད་ཡོང་མཁན་དང་མཐེ་བོ་བརྐྱངས་ཡོང་མཁན་ལ་སོགས་པ་དེ་འདྲས་ང་ཚོ་རྒྱ་ནག་སྐམ་ས་ཆེན་པོ་ལ་ཕེབས་བསྡད་མཁན་དེ་མང་པོ་དེ་འདྲ་བྱུང་སོང་། དམིགས་བསལ་གྱི་ད་ལྟ་ནང་ཆོས་དང་འབྲེལ་བ་ཡོད་པའི་ཨ་ནི་བོད་པའི་གི་ད་藏传佛教ལ་རོ་བོད་པའི་གི་ནང་ཆོས་ཀྱི་སློབ་མ་དེ་འདྲའི་ཤུགས་ཆེན་པོ་ཞིག་དེ་རིང་ཁ་སང་སྔོན་མ་དང་མ་འདྲ་བ་དཔེ་མ་སྲིད་ཤུགས་ཆེན་པོ་ཞིག་ཕེབས་ཡོང་གི་འདུག་དེ་ནང་ནས་ད་ལོ་བཅུ་གྲངས་ཀྱི་ནང་ལ་ཨ་ནི་དངོས་གནས་རྒྱ་ནག་ནས་ཕེབས་བསྡད་མཁན་དེ་ཚོ་ད་ལྟའི་གི་རྒྱ་ནག་ནས་ཕེབས་བསྡད་མཁན་ཚོ་གཞི་བཞག་པ་ཡིན་ན་ཨ་ནི་དངོས་གནས་ལག་པ་ལ་ཕྲེང་བ་འཁྱེར་ནས་ཡོང་མཁན་དཔེ་མ་སྲིད་མང་པོ་འདུག་ད་ག་ནང་བཞིན་བོད་པའི་གི་ཀྲུང་ཧྭ་དང་དེ་འདྲའི་བཏགས་ཡོང་མཁན་དཔེ་མ་སྲིད་མང་པོ་འདུག་ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་པར་རང་དམིགས་བསལ་དེ་འདྲ་ཞིག་ནི་ཁོ་རང་ཁྱེར་ཆོག་གི་མེད་པ་ཡིན་ཟེར། ག་རེ་ཞུ་བ་ན་ང་ཚོའི་ཨ་ནི་བཀྲམ་དེ་ད་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡིན་དུས་ཁོ་རང་ཚོ་མི་ཚང་རང་གི་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་ཚུར་སླེབས་བྱས་འདི་ནང་ཡི་གེ་ག་རེ་ག་རེ་འཁོད་བྱས་ཁོ་རང་ཚང་མ་ཀློག་ནས་ཨ་ནི་ད་ང་ཚོ་ཅིག་ཁྱེར་རྒྱུ་ཡོད་མ་རེད། ང་ཚོ་ཕར་ལུང་པ་ལ་ཁྱེར་བ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ཟེར་ཀློག་བྱས་ང་ཚོ་ཚུར་ཀློག་ཡོང་གི་འདུག་འོ་དེ་འདྲའི་ད་ད་ལྟའི་བར་ལ་རྒྱ་ནག་སྐམ་ས་ཆེན་པོ་ཕེབས་དེ་ངས་ཤུགས་ཆེན་པོ་ཞིག་དེ་འདྲ་ཐུག་བསྡད་ཀྱི་འདུག་ལ། ལོང་། ད་དེ་ཡིན་ནའི་ཡང་ཐེ་ཝན་ནང་ལོགས་ལ་ནི་འདས་པའི་ལོ་ངོ་10འི་ནང་ལོགས་ལ་དམིགས་བསལ་ད་བོད་དོན་གྱི་ལས་འགུལ་སྤེལ་བ་དང་དེ་གས་ཅིག་ཆགས་ཀྱི་ཡོད་ལ། བཀྲ་ཤིས་ལགས་ཁྱེད་རང་གིས་གསུངས་སོང་། ད་2008ཀྱི་ལོ་ལ་རྒྱ་ནག་ནང་ལོགས་ལ་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་འདི་ཚོགས་ཀྱི་ཡོད་དུས་ཨ་ནི་ལུས་རྩལ་འགྲན་ཚོགས་ཀྱི་མེ་ལྕེ་འདི་སྐོར་སྐྱོད་ཀྱི་ནི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་དུས་འདི་གས་ཀྱི་ཐོག་ལ་བོད་མི་ཡང་དེ་མཚུངས་ཀྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་གནང་ཡ་ད་དེ་འདྲས་ཀྱི་ཐོག་ནས་ལས་འགུལ་ཅིག་གི་སྤེལ་གནང་ཡོད་རེད་ལ། བཀྲ་ཤིས་ལགས་ཁྱེད་རང་ཡིན་ན་ཨ་ནི་ཉི་ཧོང་ད་ཇ་པན་ནང་ལོགས་ལ་ལས་འགུལ་སྤེལ་ག་ཐད་བྱས་ཁྱེད་རང་ད་ཉི་མ་འགའ་ཤས་ནི་བཙོན་ཁང་ནང་ལོགས་ལ་ཚུད་པའི་ད་གནས་ཚུལ་དེ་འདྲས་བྱུང་ཡོད་རེད། དེ་ནས་བྱས་ད་ལྟ་བར་ལ་ནི་འདས་པའི་ལོ་ངོ་10འི་ནང་ལོགས་ལ་ཁྱེད་རང་སྒེར་གྱི་ངོས་ལ་འགྱུར་བ་ཆེ་ཤོས་དེ་ག་རེ་ཕྱིན་ཡོད་ན། ལོ་10གི་ནང་ལ་ང་ད་ང་རང་གི་ལས་འགུལ་སྤེལ་ས་དང་འདི་ཚང་མ་ཐེ་ཝན་ཡིན་པ་སོང་ཙང་ཐེ་ཝན་གྱི་ནང་ལ་དམིགས་བསལ་ད་སྔོན་མ་ཆ་བཞག་པ་ཡིན་ན་དངོས་གནས་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཅིག་དེ་མ་ཡིན་པའི་ཡང་ཅིག་བོད་པའི་གི་ནང་ཆོས་དང་འབྲེལ་བ་ཡོད་བཞག་པ་དང་ད་ག་ནང་བཞིན་གྱི་ཐད་ཀར་རྡ་རམ་ས་ལ་དང་འབྲེལ་བ་ཡོད་བཞག་པའི་མི་སྣ་ཚོ་གིས་བོད་དོན་གྱི་སྒང་ལ་རྒྱབ་སྐྱོར་གནང་བསྡད་མཁན་ཚོ་ཞིག་མཐོང་བསྡད་ཀྱི་ཡོད་དེ། ད་ཆ་ཆ་བཞག་པ་ཡིན་ན་དངོས་གནས་རྡ་རམ་ས་ལ་ལ་རྒྱུན་ནས་རང་ཕེབས་མ་མྱོང་བའི་ད་ག་ནང་བཞིན་རྡ་རམ་ས་ལ་ལོ་རྒྱུས་ཧ་མ་གོ་མཁན་ད་ག་ནང་བཞིན་བོད་པའི་ནང་པའི་ཆོས་ཡས་ཅིག་དེ་འདྲའི་བྱེད་མཁན་མིན་པ་ཨ་ནི་དངོས་གནས་རྒྱུན་ནས་རང་ག་འདྲ་ཅིག་བོད་པའི་དང་འབྲེལ་བ་རྒྱུན་ནས་མེད་མཁན་ཡིན་འདྲ་གི་ཨ་ནི་དངོས་གནས་ཁོ་རང་གི་ཅིག་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་དང་ཅིག་དམངས་གཙོ་དང་དེ་འདྲའི་གི་སློབ་སྦྱོང་བྱས་པའི་སྐབས་དེ་ལ་ཨ་ནི་དངོས་གནས་བོད་དོན་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་མགོ་ཚོས་བྱས་འདི་གང་དོ་སྣང་སྤྲད་ཡོང་མཁན་ཨ་ནི་ཤུགས་ཆེན་པོ་ཅིག་དེ་རིང་ཁ་སང་དེ་འདྲ་ཕེབས་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ཨ་ནི་ད་ཅིག་གཞོན་སྐྱེས་ཚོ་དེ་གི་ག་རེ་ཅིག་ཁྱད་པར་ཆགས་འདུག་ཞུ་བ་དཔེར་ན་ཐེ་ཝན་གྱི་ནང་ལ་སྤྱིར་བཏང་ཐེ་ཝན་ཁོ་རང་ཚོ་ཅིག་རྒྱ་མི་རིགས་མིན། ཁོ་རང་ཚོ་Taiwanese, we are not Chinese ལབ་ཞུ་བསྡད་ཡོད་དེ། ཡིན་ནའི་ཁོ་རང་ཚོས་ད་ཡི་གེ་བྲིས་ཡས་ཡིན་ན་རེད། ད་ལྟ་ཅིག་ཞོགས་ཀས་ཡར་ལངས་ནས་དགོང་དག་བར་དུ་སྐད་བཤད་དེ་རྒྱ་སྐད་རང་རྒྱག་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཅིག་རྒྱ་སྐད་དང་རྒྱ་ཡིག་ཨ་ནི་ཧ་གོ་བསྡད་མཁན་ཁོ་རང་ཚོ་དེ་འདྲས་ཞིག་ནས་བཤད་བསྡད་མཁན་གྱི་ཨ་ནི་ཅིག་སྤྱི་ཚོགས་ཅིག་ནང་ལ་བོད་དོན་ངོ་དོ་སྣང་བྱེད་ཡོང་དུས་ཨ་ནི་ང་ཚོ་སྤྱི་ཟླ་3པའི་ཏ་རིག་10ནང་གང་ལྟར་ལོ་གཅིག་གི་ནང་ལ་ཚར་དྲུག་ཙམ་ཞིག་ཨ་ནི་ཁོང་ཚོ་གིས་ཨར་ཊི་ཀལ་ལབ་ནས་བྲིས་ཡོང་གི་རེད་ལོ། དེ་ཨ་ནི་ཅིག་དེབ་མང་པོ་ཞིག་ནང་ཡོང་དུས་ཨ་ནི་ཁོ་རང་ཚོ་གི་ཅིག་དེ་བོད་པའི་གི་ལོ་རྒྱུས་དང་ཅིག་གཏམ་བརྗོད་རང་དབང་མེད་རྒྱུ་དང་བོད་ཀྱི་ནང་གི་གནས་སྟངས་འགྲོ་བ་མིའི་ཐོབ་ཐང་ཅིག་ཁོ་རང་གི་ཤེས་པ་དེ་ཚང་མ་ཅིག་དེབ་ནང་བཀོད་ཡོང་དུས་དེ་རྒྱ་ཡིག་ཡིན་པ་སོང་ཙང་། ཨ་ནི་དེ་དངོས་གནས་རྒྱ་ནག་གི་ད་ལྟ་སློབ་ཕྲུག་རེད། ད་ནང་གི་ད་ཅིག་རྒྱ་ནག་མི་མང་གི་ཨ་ནི་ཅིག་ཐད་ཀར་ཧ་གོ་ཐུབ་ཡས་དང་ཐད་ཀར་ཅིག་ཁོ་རང་ཚོ་རྩར་སླེབས་ཐུབ་ཡས་ཀྱི་ལས་འགུལ་ཅིག་མང་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཕལ་ཆེར་ཁྱད་པར་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་དཔེར་ན་ཨིན་ཇི་དང་བོད་ཡིག་དང་དེ་མ་ཡིན་པའི་གི་ཅིག་ད་ཅིག་ལུང་པའི་གི་ཡི་གེ་སྒང་བྲིས་པ་ཡིན་ན་ཨ་ནི་ཐད་ཀར་རྒྱ་ནག་ལ་འགྲོ་ཡས་ལ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཐེ་ཝན་གྱི་ནང་ལ་ཨ་ནི་ཅིག་ང་ཚོ་དེབ་ག་འདྲ་ཞིག་སྟོན་གྱི་ཡོད་པ་ཡིན་ན་རེད། ད་ལྟ་ཁོང་ཚོ་གི་དེའི་སྒང་ལ་བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་སྒང་ལ་བོད་པའི་གི་དངོས་ཡོད་གནས་ཚུལ་གྱི་སྒང་ལ་ཁོང་ཚོ་གི་ད་ལོ་རྒྱུས་ག་འདྲ་ཞིག་བྲིས་ཡོད་ན་དེ་ཐད་ཀར་རྒྱ་ཡིག་ཁོ་རང་ནང་ཡིན་པ་སོང་ཙང་ འདི་གི་ཅིག་ང་ཚོ་ལ་ཁྱད་པར་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ལགས། ལོ། བྱས་ཙང་ད་འདི་གའི་མང་པོ་ཅིག་དེ་ཡིན་པ་ཡིན་ན་ད་འདས་པའི་ལོ་10འི་ནང་ལོགས་ཀྱི་འགྱུར་བ་ཅིག་ཆགས་ཀྱི་ཡོད་རེད། བཀྲ་ཤིས་ལགས་ཀྱིས་གཟིགས་པ་ཡིན་ན་ད་མ་འོངས་པའི་དུས་ཚོད་ནང་ལོགས་ལ་ཡང་གོམ་པ་སྤོ་ཕྱོགས་དང་ད་བོད་ཀྱི་དཀའ་རྙོག་འདི་མ་སེལ་བར་དུ་ད་ཚང་མའི་ངོས་ནས་འབད་བརྩོན་ཅིག་གནང་གི་ཡོད་རེད། འདིའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གིས་ད་བསམ་ཚུལ་དང་འཆར་གཞི་རེ་ག་འདྲས་ཡོད་ན། དཔེར་ན་སྔོན་མ་གཞི་བཞག་པ་ཡིན་ན་དཔེར་ན་ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་ལོ་8 ཐེ་ཝན་གཞུང་ཟིན་མོད་ཟེར་འདི་སྐབས་དེ་བ་ཆ་བཞག་པ་ཡིན་ན་ང་ཚོ་བོད་ནང་ལ་དངོས་གནས་ཅིག་གདུག་རྩུབ་ཡོང་བའི་བོད་ནང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་གྲོས་ཚོགས་ཀྱི་ནང་ལ་དེ་རིགས་དེ་ལངས་ཐུབ་ཡོད་མ་རེད། འདི་སྐབས་དེ་ལ་ད་ང་རང་གི་དམིགས་ཡུལ་དང་རེ་བ་ཆེ་ཤོས་དེ་ང་ཚོ་ཐེ་ཝན་གྱི་ནང་ལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་ཐུབ་པ་ཡིན་ན་འདི་གི་དགེ་མཚན་ཞེ་པོ་ཅིག་བཟོ་ཐུབ་ས་རེད་བསམ་བསམ་གྱི་རེ་བ་ཤུགས་ཆེན་པོ་ཡོད་རེད། འདི་སྐབས་དེ་གཞུང་གི་གྲོས་ཚོགས་འཐུས་མི་མང་བ་རྒྱ་གོ་མིན་ཏང་ཆགས་ཡོད་དུས་གྲོས་ཚོགས་ཀྱི་ནང་འདི་གི་ཡ་རྒྱབ་སྐྱོར་མེད་པའི་རྐྱེན་གྱིས་ཡ་ཆགས་ཐུབ་ཀྱི་ཡོད་མ་རེད། བཙུགས་ཐུབ་ཀྱི་ཡོད་མ་རེད། ད་ཆ་དམངས་གཙོ་ཡར་ཐོན་ཚོགས་པ་ཤུགས་ཆེན་པོ་ཞིག་ཡར་ལངས་ཡོང་། ད་ག་ནང་བཞིན་གྱི་ད་དཔེར་ན་ཐེ་ཝན་གྱི་ནང་ལ་ཁྱོན་ཡོངས་གྲོས་ཚོགས་འཐུས་མི་113་ཡོད་རེད་དེ། 113་གྱི་ནང་ནས་67་དམངས་གཙོ་ཡར་ཐོན་ཚོགས་པ་ཆགས་བསྡད་ཡོད། ད་ག་ནང་བཞིན་ལྔ་འདི་དག་ལི་ཡ་New Power Party འདི་ཆགས་བསྡད་ཡོད་རེད། 70 དོན་གྲངས་ཤིག་གྲོས་ཚོགས་འཐུས་མི་ཅིག་ང་ཚོའི་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་དུས་འདི་སྐབས་དེ་ད་ང་ཚོ་ཚོགས་པ་ཞིག་བཙུགས་ཐུབ་ན་ཡག་པོ་བསམ་བྱས། ད་ཆ་ཆ་བཞག་པ་ཡིན་ན་ཐེ་ཝན་གྱི་ནང་དཔེར་ན་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་ཅིག་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པའི་དེ་འདྲ་ཞིག་བཙུགས་ཡོད་རེད། ད་ག་ནང་བཞིན་འདིའི་སྒང་ལ་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡོད་རེད། དེ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནང་ལ་དམངས་གཙོ་ཡར་ཐོན་ཚོགས་པ་ཙམ་མ་ཡིན་པ་ཐེ་ཝན་གྱི་ནང་ལ་ད་ཚོགས་པ་ཆེ་ཤོས་ལྔ་ཡོད་རེད། ཁྱོན་བསྡོམས་ལྔ་ཡོད་རེད། ལྔ་ཆ་འདིའི་ནང་མཉམ་ཞུགས་གནང་ཡོད་རེད། དཔེར་ན་གོ་མིན་ཏང་ནས་བྱས་བྱས་འདི་ཚོགས་པ་ནང་མཉམ་ཞུགས་གནང་ནས་ཚང་མས་ཀྱི་མཉམ་རུབ་ཐོག་ནས་འདི་ཚོགས་པ་ཞིག་བཙུགས་བཞག་ཡོད་རེད། དེ་བྱེད་དུས་བོད་ཀྱི་ནང་ལ་ཅིག་ཛ་དྲག་གི་དཀའ་ངལ་ག་འདྲས་ཆགས་པ་ཡིན་ན་ཐད་ཀར་གྲོས་ཚོགས་ཁོ་རང་གི་ནང་ལ་དངོས་གནས་བོད་ཀྱི་རྒྱལ་དར་ཆགས་བྱས་འདི་འདྲ་བྱས་བོད་པའི་གི་སྒང་ལ་གསུང་བཤད་གནང་ཡ་ལ་སོགས་པ་དང་གྲོས་གླེང་བྱས་ད་འདི་གནས་ཚུལ་འདི་ཚང་མ་ང་ཚོའི་ཆེད་དུ་ད་ཅིག་ལོ་10་གི་ནང་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཡིན་བསམ་བྱས་འདི་རེ་བ་ཞུ་བསྡད་ཀྱི་ཡོད། ད་མཐའ་མ་དེ་ཆ་བཞག་པ་ན་ད་ཆ་བོད་སོག་ལས་ཁུངས་བོད་པའི་སྤྱི་ཚོགས་ནང་ལ་ད་དཀའ་ངལ་ཆེ་ཤོས་རྙོག་དྲ་ཆེ་ཤོས་བཟོས་བསྡད་མཁན་འདི་ཆགས་བསྡད་ཡོད་རེད། ད་ད་ཆ་ཆ་བཞག་ཡིན་ན་དངོས་གནས་དམངས་གཙོ་ཡར་ཐོན་ཚོགས་པ་ཡར་སླེབས་ཚར་བའི་མཇུག་དེ་ལ་བོད་སོག་ལས་ཁུངས་ཡིན་ན་ཅིག་སྒོ་བརྒྱབ་ཚར་བྱས། ད་ག་ནང་བཞིན་གྱི་ཡང་ཅིག་སྔོན་མ་བོད་སོག་ལས་ཁུངས་ཀྱི་ལས་བྱེད་ཚོ་ཡི་ཆ་བཞག་ཡིན་ན་ད་ལྟ་བོད་དོན་དང་འབྲེལ་བ་རྩ་བ་རང་མེད་པའི་ཐོག་ནས་ཐེ་ཝན་གཞུང་གི་ལས་བྱེད་ཡིན་པ་སོང་ཙང་ཁོ་རང་ཚོ་ཐེ་ཝན་གཞུང་གི་ཅིག་ལས་ཀ་ཕྱག་ལས་ག་པར་གནང་དགོས་དེ་མ་གཏོགས་བོད་དོན་དང་རྩ་བ་རང་འབྲེལ་བ་མེད་པ་འདི་ལ་འདི་བོད་སོག་ལས་ཁུངས་དེ་ད་མེད་པ་བཟོས་བཞག་ཡོད་རེད། འདི་དེ་ད་ང་ཚོ་ལོ་10་གི་ནང་གི་ཡར་རྒྱས་ཀྱི་རྣམ་པ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། བཀྲ་ཤིས་ལགས་ཁྱེད་རང་ཡིན་པ་ཡིན་ན་ཐེ་ཝན་གྱི་ད་རྒྱ་ཡིག་རྒྱ་སྐད་བེད་སྤྱོད་བྱེད་སའི་སྤྱི་ཚོགས་འདིའི་ནང་ལོགས་ལ་བཞུགས་མཁན་ཅིག་དང་འདིའི་ཁྲོད་ནས་ད་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡ་ད་དེ་འདྲས་ཅིག་གནང་ཡོད་རེད་ལ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་འབྲེལ་བ་གནང་གི་ཡོད་རེད། འདིའི་ནང་ལོགས་ལ་ཁྱེད་རང་གིས་ནི་འདས་པའི་ལོ་10་འདིའི་ནང་ལོགས་ལ་ཁོ་རང་ཚོའི་ཅིག་གི་ལས་འགུལ་སྤེལ་ཕྱོགས་དང་འདི་གའི་གི་ཐོག་ལ་ག་འདྲས་རེ་ཅིག་གཟིགས་ཡོད་ན། སྔོན་མ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་དཔེར་ན་ས་གནས་ས་ཐོག་རང་ལ་གཞི་བཞག་པ་ཡིན་ན་བོད་རིགས་ཚོགས་པ་གཅིག་བྱས་ཐེ་ཝན་བོད་རིགས་ཚོགས་པ་དང་ནི་ཐེ་ཝན་ས་གནས་བོད་གཞོན་ནུ་ལྷན་ཚོགས། སྔོན་མ་ཆ་བཞག་ན་བུད་མེད་ཚོགས་པ་ཡོད་རེད། ད་འདི་ལ་དུས་འདི་ང་རང་ཚོ་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཐེ་ཝན་གྱི་ནང་ལ་གཞུང་འབྲེལ་མིན་པའི་དཔེ་མ་སྲིད་མང་པོ་ཡོད་རེད། དེ་ཡིན་ནའི་དམིགས་བསལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་བཅུ་གྲངས་ཅིག་ཅིག་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་དང་དེ་འདྲའི་རང་སྒང་ལ་ཕྱག་ལས་གནང་བསྡད་ཡིན་པ་སོང་ཙང་ང་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། མ་ཟད་སྔོན་མ་ད་མེད་པ་ལོ་དྲུག་བདུན་སྔོན་ལ་རྩ་བ་རང་མེད་པ་ད་ཆ་ཆ་བཞག་པ་ཡིན་ན་ཧོང་ཀོང་གི་ནང་ལ་རྒྱ་ནག་གི་དཀའ་ངལ་ཤུགས་ཆེན་པོ་ཞིག་ཡོང་དུས་ཧོང་ཀོང་གི་ད་ཅིག་འཐབ་རྩོད་པ་གཞོན་སྐྱེས་མང་པོ་ཞིག་དངོས་གནས་ཅིག་ད་བོད་པ་དང་ཐེ་ཝན་བྱས་ཧོང་ཀོང་བྱས་ང་ཚོའི་འཐབ་རྩོད་པ་ཚང་མ་སྤྱིར་བཏང་འཐབ་རྩོད་པ་སོ་སོའི་གི་དམིགས་ཡུལ་དཔེར་ན་ཐེ་ཝན་རང་བཙན་ཡིན་ན་རེད། ཐེ་ཝན་ད་ལྟའི་གི་ད་ཅིག་ད་ལྟའི་གནས་སྟངས་སྒང་ལ་ཡིན་པ་ཡིན་ན་རེད། ཧོང་ཀོང་གི་རང་བཙན་རྩོད་དགོས་ན་རེད། ཧོང་ཀོང་གི་གཏམ་བརྗོད་རང་དབང་དང་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་རྩོད་དགོས་ན་རེད། བོད་པ་ཆ་བཞག་གི་ཡིན་ན་བོད་པའི་རང་བཙན་རྩོད་དགོས་ན་རེད། དབུ་མའི་ལམ་རྩོད་དགོས་ན་རེད། ང་ཚོ་ཚང་མ་ལ་དཀའ་ངལ་སྤྲད་བསྡད་མཁན་དེ་རྒྱ་ནག་གི་དམར་ཤོག་གཞུང་དེ་ཡིན་པ་སོང་ཙང་ང་ཚོ་གཅིག་སྒྲིལ་ངོས་ནས་ཅིག་ལས་འགུལ་བྱེད་ཡ་ལ་སོགས་པ་དང་ད་ག་ནང་གཅིག་སྒྲིལ་ངོས་ནས་སོ་སོ་གི་ཉམས་མྱོང་དེ་ཡང་མ་ཅིག་ང་རང་ཚོ་ལ་འདི་སྒང་ལ་གྲོས་གླེང་ཅིག་ཚོགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་བྱས་ང་ཚོ་ལོ་མང་པོ་ཅིག་ནས་བསམ་བློ་བཏང་བསྡད་ཡོད་རེད། ན་ནིང་ཆ་བཞག་ན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་གོ་སྒྲིག་འོག་ལ་ཐེ་ཝན་གྱི་ནང་ལ་ཧོང་ཀོང་ཐེ་ཝན་བོད་པ་བྱས་བྱས་ང་ཚོ་མི་40 གྲངས་ཅིག་དེ་འདྲ་བྱས་ནས་ཅིག་གྲོས་གླེང་ཅིག་ཚོགས་ཡོད་རེད། དེ་གྲོས་གླེང་དེ་ཆ་བཞག་གི་ཡིན་ན་དཔེ་མ་སྲིད་ཀྱི་ད་ཅིག་ཕན་ཐོགས་པོ་བྱུང་བསྡད་ཡོད་རེད། ང་ཚོ་བོད་པའི་སྐོར་ལ་ཁོ་རང་ཚོ་མཁྱེན་རྟོགས་ཡོང་བ་དང་ད་ནང་གི་བོད་པའི་གི་ཕྱི་ཟླ་3་པའི་ཏ་རིག་10་དང་བོད་པའི་གི་སྤྱི་བཏང་ཛ་དྲག་གི་གནས་ཚུལ་དཀའ་ངལ་ག་འདྲ་བྱུང་བ་ཡིན་ན་ཧོང་ཀོང་གི་འཐབ་རྩོད་པ་རེད། ཐེ་ཝན་གྱི་འཐབ་རྩོད་པ་རེད། དེ་འདྲ་ཡི་ང་ཚོ་མཉམ་རུབ་ཐོག་ནས་ཕྱག་ལས་གནང་ཡས་གོ་སྒྲིག་དེ་ སྔོན་མ་མེད་པ་ད་ལྟ་གསར་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་ལགས་ཀྱིས་ད་དེ་རིང་ཡང་དུས་ཚོད་བཏོན་གནང་བྱས་ང་ཚོ་ཡང་འདས་པའི་ལོ་ངོ་10འི་ནང་ལོགས་ལ་ཐའེ་ཝན་ནང་ལ་ཨ་ནི་བོད་དོན་གྱི་ལས་འགུལ་སྤེལ་ཕྱོགས་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་ཞིབ་ཕྲ་ཅིག་གནང་སོང་། བཀྲ་ཤིས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དུས་ཆེན་དེ་ཡང་མི་དབང་ཁྲོད་དུ་ང་ཡི་ཚོགས་ཡོད། དུ་དཔའ་མཛངས་ཅན་གྱི་སྤུན་ཟླ་ཡི་ང་ཡི་ཚོགས་ཡོད། སེམས་རེ་བ་ཅན་གྱི་གཞོན་ནུ་ཚོ། ཁྱེད་ཚོ་ནི་ཁ་བའི་རྩི་ཤིང་ཡིན། བར་སྐད་ཀྱི་ཟུངས་ཁྲག་ལ་ལོག་པ་མེད་ན། ང་ཚོ་ལ་སང་ཉིན་ཡོད། དཔའ་མཛངས་ཀྱིས་བསྐྲུན་པའི་ཕ་ས་ཡི་ང་ཡི་ཚོགས་ཡོད། རྣམ་དཔྱོད་ཀྱིས་བཞེངས་པའི་རི།